རྩོམ་པ་ལ་འཇུག་པའི་ཚུལ། འཇུག་བྱའི་རང་བཞིན་མཐར་ཕྱིན་པའི་དོན་དང་གསུམ་ཡོད་པའི་ནང་ནས་གཉིས་པ་འཇུག་བྱའི་རང་བཞིན་བཤད་པར། འཇུག་པ་པོ་རྟེན་གྱི་གང་ཟག་བཤད་པ། གང་གིས་འཇུག་པའི་བསམ་པ་བཤད་པ། ཇི་ལྟར་འཇུག་པའི་སྦྱོར་བ་བཤད་པ་གསུམ་ཡོད་པའི་ནང་ནས། གསུམ་པ་ཇི་ལྟར་འཇུག་པའི་སྦྱོར་བ་ལ་ཕར་ཕྱིན་ལྔ་ཡོད་པའི་ནང་ནས་དང་པོ་གོང་དུ་སོང་ནས་གཉིས་པ། བཟོད་པའི་ཕར་ཕྱིན་བཤད་པ་ལ་རྩ་བའི་ས་བཅད་གཉིས། བཟོད་པ་བསྒོམ་པར་འོས་པ། ཇི་ལྟར་བསྒོམ་པའི་ཐབས་དང་གཉིས་ཡོད་པའི་ནང་ནས་དང་པོ་གོང་དུ་སོང་ནས་གཉིས་པ་ཇི་ལྟར་བསྒོམ་པའི་ཐབས་བཤད་པ་ལ་རྩ་བའི་ས་བཅད་གཉིས། བསྟན་པ་དང་བསྟན་པར། མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པ་ནས་གཉིས་པ་རྒྱས་པར་བཤད་པའི་སྐབས། གཉིས་པ་རྒྱས་པར་བཤད་པ་ལ། ཁྲོ་བའི་ཡུལ་སྤྱིར་བསྟན་པ་དང་དེ་ལ་ཁྲོ་བ་བཟློག་པ་གཉིས་ཡོད་པའི་ནང་དང་པོ་གོང་དུ་སོང་གཉིས་པ་དེ་ལ་ཁྲོ་བ་འགོག་པའི་སྐབས། གཉིས་པ་དེ་ལས་ཁྲོ་བ་བཟློག་པ་ལ། མི་འདོད་པ་བྱེད་པ་ལ་ཁྲོ་བ་བཟློག་པ་དང་། འདོད་པའི་གེགས་བྱེད་པ་ལ་ཁྲོ་བ་བཟློག་པ་གཉིས་ཡོད་པའི་ནང་ནས་དང་པོ་བཤད་པའི་སྐབས། དེ་ལ་རྩ་བའི་ས་བཅད་གཉིས། དེ་ལ་རྩ་བའི་ས་བཅད་གསུམ། བདག་ལ་ཉེས་པ་བཞི་བྱེད་པ་ལ་ཁྲོ་བ་དགག་པ་དང་། བདག་གི་བཤེས་ལ་ཉེས་པ་བཞི་བྱེད་པ་ལ་ཁྲོ་བ་དགག་པ་དང་། གཞན་དགྲ་ལ་ལེགས་པ་བཞི་བྱེད་པ་ལ་ཁྲོ་བ་དགག་པ་དང་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་བཤད་པ་ལ། བདག་ལ་སྡུག་བསྔལ་བྱེད་པ་ལ་ཁྲོ་བ་དགག་པ་དང་། བདག་ལ་བརྙས་སོགས་གསུམ་བྱེད་པ་ལ་ཁྲོ་བ་དགག་པ་དང་གསུམ་ཡོད་པའི་ནང་ནས་དང་པོ། བདག་ལ་སྡུག་བསྔལ་བྱེད་པ་ལ་ཁྲོ་བ་དགག་པ་ལ་རྩ་བའི་ས་བཅད་གསུམ། སྡུག་བསྔལ་དང་དུ་ལེན་པའི་བཟོད་པ། ཆོས་ལ་ངེས་པར་སེམས་པའི་བཟོད་པ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་བཤད་པ་གསུམ། དེ་ནང་ནས་སྡུག་བསྔལ་དང་དུ་ལེན་པའི་བཟོད་པ་ཟེར་ཏེ། སྡུག་བསྔལ་བྱུང་ན་དེ་ལ་མ་དགའ་བ་མེད་པ། དགའ་ཞིང་སྤྲོ་བའི་སྒོ་ནས་ཨ་ནི་ཚུར་ལེན་པ་ལ་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་བ་རེད། སྡུག་བསྔལ་དང་དུ་ལེན་པ་ཟེར། སྡུག་བསྔལ་བྱུང་ན་དེ་ལ་དགའ་བ་མི་དགའ་བ་མེད་པ། དགའ་ཞིང་སྤྲོ་བའི་སྒོ་ནས་ཨ་ནི་སྡུག་བསྔལ་དེ་ཚུར་ལེན་པ་ལ་ཨ་ནི་དེ་རེད། ག་སུ་རེད། སྡུག་བསྔལ་ལེན་པའི་བཟོད་པ་བྱེད། ཆོས་ལ་ངེས་པར་སེམས་པའི་བཟོད་པ་ཟེར་ན། ཨ་ནི་ཀུན་རྫོབ་དང་དོན་དམ་གྱི་ཆོས་ཀྱི་གནས་ཚུལ། དེར་ཆོས་ལ་ངེས་པར་སེམས་པ། ཆོས་དེ་དོན་དམ་དང་ཀུན་རྫོབ་ཀྱི་ཆོས་བྱེད། ངེས་པར་སེམས་པ་ཟེར་ན་བདེན་རྫུན་གནས་ཚུལ་ལ་བསམ་བློ་བཏང་ནས་བཟོད་པ་སྒོམ་པ་རེད། དཔེར་ན། ཀུན་རྫོབ་ཀྱི་གནས་ཚུལ་ལ་བསམ་བློ་བཏང་ཡོང་དུས་གང་ལ། སྒྲ་ཁོ་རང་གི་ཀུན་རྫོབ་ཀྱི་ཆོས་ལ་བསམ་བཏང་དུས་སྒྲ་ཁོ་རང་གི་རང་བཞིན་འདྲ་བོ་དེ། སེམས་ཅན་ཁོ་རང་གི་རང་བཞིན་འདྲ་བོ་དེ་ངན་པ། མི་སྲུན་པ། ཁོ་རང་རང་བཞིན་འདྲ་བོ་དེ་སྡུག་ཅག་རེད་བསྡད་པ་རེད། ཁོ་རང་རང་བཞིན་ཡིན་དུས་གང་ལ་ཨེ་ནི་ཁོས་གི་འདྲ་མི་འདྲ་བྱས་ན་ཡང་། ཁོ་རང་གི་རང་བཞིན་འདྲ་གཤིས་ཀ་འདྲ་བ་ཡིན་དུས་དེ་ང་དེ་ལ་མ་དགའ་བ་བྱེད་དགོས་མི་འདུག་བསམ་བྱས་ནས་བཟོད་པ་སྒོམ་པ་རེད། ཡང་ན། དོན་དམ་གྱི་གནས་ཚུལ་ལ་བསམ་བློ་བཏང་པ་ཡིན་ན་ད་འདི་ཚོ་ང་རང་བློ་འཁྲུལ་སོང་བར་མ་གཏོགས་གནས་ལུགས་ལ་ཨེ་ནི་གནོད་པ་བྱ་ས་གནོད་པ་བྱེད་མཁན་གནོད་པ་ལྟ་བུའི་འཁོར་གསུམ་པོ་དེ་དེ་ནི་སྟོང་ཉིད་རེད་དེ་བ་རེད། མ་གྲུབ་པ་རེད་དེ་བ་རེད། བྱས་ཙང་ང་རང་བློ་འཁྲུལ་པའི་དབང་གིས་འདི་འདྲའི་འདྲ་མཐོང་བ་མ་གནས་ལུགས་ལ་གྲུབ་ཡོད་མ་རེད་བསམ་ནས་བཟོད་པ་སྒོམ་པ་རེད། མདོར་ན་ཆོས་ལ་ངེས་པར་སེམས་པ་ཟེར་ན། ཀུན་རྫོབ་དང་དོན་དམ་གྱི་ཆོས་ཀྱི་གནས་ཚུལ་ལ་ངེས་པར་སེམས་པ་ཟེར་ན་བསམ་བློ་བཏང་ནས་བཟོད་པ་སྒོམ་པ་རེད། དེ་ལ་ཟེར་བ་རེད། དེ་ནས་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར་ན་གནོད་བྱེད་ལ་ཟེར་ན་དགྲ་གཅིག་གིས་རང་ལ་གནོད་པ་བསྐྱལ་བའི་སྐབས་སུ་གནོད་བྱེད་དགྲ་བོ་དེ་གནོད་བྱེད་ཡིན་པར་མ་བསམ་པར་རང་གི་དགེ་བའི་བཤེས་གཉེན་འདྲ་བོ་ཡིན་བསམ་ནས་ཨ་ནི་བཟོད་པ་སྒོམ་པ་དེ་ལ་ཟེར་གྱི་རེད། ད་དེ་འདྲའི་ས་བཅད་དང་པོ། བདག་ལ་སྡུག་བསྔལ་བྱེད་པ་ལ་རྩ་བའི་ས་བཅད་གསུམ། ཨ་ནི་སྡུག་བསྔལ་དང་དུ་ལེན་པའི་བཟོད་པ། ཆོས་ལ་ངེས་པར་སེམས་པའི་བཟོད་པ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཞེས་པ་གསུམ་ཡོད་པ་ནང་ནས་དང་པོ། སྡུག་བསྔལ་དང་དུ་ལེན་པའི་བཟོད་པ་ཞེས་པ་ལ་རྩ་བའི་ས་བཅད་བཞི། ཨ་ནི་འཁོར་བའི་རང་བཞིན་དང་གཅིག་བྱས། ཨ་ནི་ངེས་འབྱུང་གི་རྒྱུ་དང་གཉིས་བྱས། གོམས་པའི་བཟོད་པ་བསྟེན་པ་དང་གསུམ་བྱས། ཨ་ནི་ཡོན་ཏན་གཞན་ཡིད་ལ་བྱ་བ་དང་བཅས་ས་བཅད་བཞི་ཡོད་པའི་ནང་ནས་དང་པོ། ཨ་ནི་དེ་རིགས་ག་ཚོད་རེད། དང་པོ་གཉིས་གོང་དུ་སོང་། གསུམ་པ་གོམས་པའི་བཟོད་པ་བསྟེན་པ་བཤད་པ་རེད། ད་གོམས་སོང་ན་ཨ་ནི་བཟོད་པའི་སེམས་དེ་བརྟན་པོ་ཞིག་ཆགས་ཀྱི་རེད་ཟེར་བ་རེད། དང་པོ་ད་གོམས་མེད་པ་ཡིན་དུས་ཏོག་ཙམ་ལ་ད་གོམས་ཁག་པོ་བཟོད་ཁག་པོ་ཡོད་རེད། ག་ལེ་ག་ལེ་གོམས་སོང་ན་ཟེར་བ་རེད། གོམས་སོང་ན་ཨ་ནི་དེ་ནི་བཟོད་པའི་སེམས་དེ་བརྟན་པོ་ཞིག་ཆགས་ཀྱི་རེད་ཟེར། དེ་ལ་བསྟན་བཤད་བསྡུ་གསུམ་ཡོད་པ་ནང་ནས་དང་པོ་ད་ལྟ་བཤད་པའི་སྐབས་རེད། མདོར་བསྟན་པ་རྒྱས་པར་བཤད་པ་དོན་བསྡུ་བ་གསུམ་ཡོད་པ་ན་ད་ལྟ་རྒྱས་པར་བཤད་པའི་སྐབས་སུ། ལ་ལ་བདག་གིས་ཁྲོ་འདོད་ན། དཔའ་བརྟན་ལྷག་པར་སྐྱེ་བ་སྐྱེ་འགྱུར་ཡོད། ལ་ལ་གཞན་གྱིས་ཕྲག་དོག་ན། བོག་ཅིང་བརྒྱལ་བར་གྱུར་པ་ཡོད། དེ་ནི་སེམས་ཀྱི་ངང་ལྡན་དང་། སྡར་མའི་ཚུལ་ལས་གྱུར་པ་ཡིན། ཞེས་པ་སྟེ། ལ་ལ་ཟེར་དེ་ནི་མི་ཁ་ཤས་ཅིག་རེད། དམག་ཐང་ཀ་ལ་སླེབས་ཡོང་དུས་གང་ལ་མི་ཁ་ཤས་བློ་ཁོག་ཆེན་པོ་ཡོད་རེད་བ། མི་ཁ་ཤས་བློ་ཁོག་རྩ་ནས་ཡོད་མ་རེད། དེ་འདྲ་གི་ཟེར་བ་རེད། དམག་གི་ཐང་ཀ་ལ་འཛོམས་ཡོང་དུས་གང་ལ། དཔའ་བོ་དེ་ཚོ་ནི་ཁོ་རང་དགའ་ཞིང་སྤྲོ་བའི་ཐོག་ནས་དམག་རྒྱག་སླེབས་ཡོང་གི་རེད། ཨ་ནི་སྡར་མ་བློ་ཁོག་མེད་མཁན་དེ་ཚོ་ནི་འགྲོ་འདོད་མེད་ན་ཡང་ཁོ་བཙན་པོ་བྱས་ནས་འགྲོ་དགོས་ཐུག་ནས་སླེབས་ཡོང་བ་རེད་བ། གང་ལྟར་ཡང་ལ་ལ་ཟེར་དུས་གང་ལ་དམག་གི་ཐང་ཀ་ལ་འཛོམས་བསྡད་པའི་ཨ་ནི་མི་རིགས་གཉིས་ཡོང་གི་རེད། བློ་ཁོག་ཡོད་མཁན་ཅིག་དང་བློ་ཁོག་མེད་མཁན་ཅིག་དེའི་ནང་ནས་ལ་ལ་ཟེར་ད་བློ་ཁོག་ཡོད་མཁན་དེ་ཚོ་ཟེར་བ་རེད། བློ་ཁོག་ཡོད་མཁན་དེ་ཚོ་དམག་རྒྱབ་པའི་སྐབས་སུ་དེ་ནས་ཕར་མཚོན་ཆ་གཡུག་ཚུར་གཡུག་མཚོན་ཆ་གཡུག་གི་དུས་གང་ལ་ཨ་ནི་རང་གི་ལུས་ལ་དཔེར་ན་མཚོན་ཆ་ཕོག་སོང་བ་ཡིན་ན་ཟེར་བ་རེད། བདག་གི་ཁྲག་དང་རང་གི་ལུས་ལ་མཚོན་ཆ་ཕོག་དཔེར་ན་མི་བློ་ཁོག་ཡོད་མཁན་མི་དཔའ་བོ། དཔའ་བོ་བདག་གིས་ཟེར། དཔའ་བོ་བདག་གིས་ཟེར། མི་བློ་ཁོག་ཡོད་མཁན་དཔའ་བོ་རང་གི་ཨ་ནི་ལུས་ལ་མཚོན་ཆ་ཕོག་དེ་ནས་མར་ཁྲག་ཐོན་སོང་། ཁྲག་ཐོན་པ་དེ་ནི་མིག་གིས་མངོན་སུམ་དུ་མཐོང་སོང་ན་ཟེར་བ་རེད། དེ་མཐོང་སོང་ན་དེ་ནི་དཔའ་བརྟན་ཟེར། མི་དཔའ་བོ་དེ་གིས་སེམས་བརྟན་པོ་འབྱོར་བ། མི་དཔའ་བོ་དེ་གིས་བཟོད་པའི་སེམས་བརྟན། མི་དཔའ་བོ་དེ་གིས་བཟོད་པའི་སེམས་བརྟན་པོ་ཞེ་པོ་འབྱོར་བ། མི་དཔའ་བོ་དེ་ལ་ད་བརྟན་པོ་ཟེར་ན་སྐྲག་རྒྱུ་མེད་པའི་སེམས་འབྱོར་རེད། སྐྲག་རྒྱུ་མེད་པའི་སེམས་བརྟན་པོ་འབྱོར་རེད། ཞེད་སྣང་མེད་པའི་སེམས་བརྟན་པོ་ཅིག་དེ་འདྲའི་གནས་ཚུལ་སྐབས་མི་དཔའ་བོ་ལ་ཡོད་པའི་ཞེད་སྣང་རྩ་ནས་མེད་པའི་སེམས་བརྟན་པོ་དེ་ལྷག་པར་སྐྱེ་གྱུར། ད་དུང་བརྟན་དུ་འགྲོ་གི་རེད་ཟེར་བ་རེད། ལྷག་པར་སྐྱེ་བར་གྱུར་པ། ད་དུང་བརྟན་དུ་བརྟན་དུ་འགྲོ་གི་རེད་ཟེར། ཁྲག་ག་ཚོད་མར་ཐོན་ཡོང་ན་ད་དུང་ཁོའི་སེམས་དེ་དཔེ་ཤུགས་ཆེ་རུ་ཆེ་རུ་བརྟན་དུ་བརྟན་དུ་འགྲོ་གི་ཡོད་རེད་ཟེར་བ་རེད། ལ་ལ་གཞན་གྱི་ཁྲག་མཐོང་ན་ཟེར། ད་མི་ལ་ལ་ཟེར་བློ་ཁོག་མེད་མཁན་ཁོ་དང་པོ་ནས་བློ་ཁོག་མེད་རེད་བ། དེ་མེད་པའི་སྟེང་དུ་གཞན་གྱི་ཁྲག་མཐོང་སོང་ན་རང་གི་ཁྲག་ད་མཐོང་རྒྱུ་ཕར་བཞག་མཐོང་ན་ད་ཁོ་སྐྲག་སྐྲག་ད་སྐྲག་གཞན་དག་གི་ཁྲག་མཐོང་སོང་ན་གཞན་གྱི་ལུས་ལ་ཁྲག་ཐོན་པ་མཐོང་སོང་ན་ཡང་། བོག་ཅིང་བརྒྱལ་བར་གྱུར་ཟེར་ན། བོག་ཟེར་ན། དྲན་པ་མེད་པའི་ཆགས་འགྲོ་གི་རེད། དེ་ནི་དེའི་སྟེང་དུ་དྲན་པ་མེད་པའི་ཆགས་ནས་དེ་ནི་བརྒྱལ་འགྲོ་གི་རེད་ཟེར། ན་ནི་བོག་ཅིང་བརྒྱལ་ཟེར་ན་དྲན་མེད་འཐོར་ཟེར་ཏེ། ད་ང་ཚོ་མི་དྲན་མེད་འཐོར་ཟེར་ཞིག་འདུག་བ། དྲན་མེད་བརྒྱལ་ཟེར་འདི་རེད། བོག་ཅིང་བརྒྱལ་ཟེར་ན། ཨ་ནི་བོག་ཅིང་ཟེར་ན་དྲན་པ་མེད་པ་ཆགས་སོང་བ་འདྲ། དེ་ནི་འཐོམ་ནས་དེ་ནི་བརྒྱལ་འགྲོ་གི་ཡོད་རེད། དེ་འདྲ་བྱེད་ཀྱི་རེད་ཟེར་བ་རེད། ད་ཁོ་གཉིས་ཁྱད་པར་འདི་བྱེད་དགོས་རེད། མི་དཔའ་བོ་དེ་གིས་སོ་སོའི་ལུས་ལ་ཁྲག་མར་ཐོན་སོང་ན། ཁོས་ཀྱི་མི་དཔའ་བོ་ཁོའི་སེམས་ཅིག་ཡོད་རེད་བ། བརྟན་པའི་སེམས་ཟེར། ད་ཞེད་སྣང་མེད་པའི་སེམས་བརྟན་པོ་དེ་ལྷག་པར་སྐྱེ་གྱུར་ཡོད། ད་དུང་བརྟན་དུ་འགྲོ་གི་རེད་ཟེར་བ་རེད། ད་དུང་ཁོའི་ཤུགས་ཆེ་རུ་འགྲོ་གི་ཡོད་རེད། ལ་ལ་གཞན་གྱི་ཁྲག་མཐོང་ཟེར། མི་སྡར་མ་བློ་ཁོག་མེད་མཁན་ཁོ་དང་པོ་ནས་བློ་ཁོག་མེད་པའི་སྟེང་དུ་གཞན་གྱི་ཁྲག་མཐོང་ན། མི་གཞན་དག་ཅིག་གི་གཟུགས་པོ་ལ་མར་མཚོན་ཕོག་ནས་ཁྲག་མཐོང་གི་འདུག་ན། དེ་ནི་བོག་ཅིང་བརྒྱལ་བར་གྱུར་ཟེར། ད་དུང་སྐྲག་ནས། སྔས་མ་སྐྲག་པའི་སྟེང་དུ་ཡང་བསྐྱར་སྐྲག་ཆེ་རུ་ཆེ་རུ་ཕྱིན་ནས་དཔེ་སྐྲག་ཐག་ཆོད་ནས་བོག་ཟེར་དྲན་པ་མེད་པ་ཆགས་ནས་ཨ་ནི་བརྒྱལ་འགྲོ་གི་རེད་ཟེར། ད་བོག་ཅིང་བརྒྱལ་ཟེར་གཅིག་པ་ལབ་ནས་འགྲིག་རེད། མང་ཆེ་ན་བོག་ཅིང་བརྒྱལ་བ་ཟེར། བོག་དང་བརྒྱལ་བ་གཅིག་པ་འདྲ་བོ་རེད། མདོར་ན་བོག་ཅིང་དྲན་པ་མེད་པ་ཆགས་པ། དེ་ནི་འཐོམ་ནས་མར་བརྒྱལ་སོང་བ་ཟེར་ལབ་ན་འགྲིག་རེད། ཡང་ན་དྲན་མེད་བོག་ཅིང་བརྒྱལ་ཟེར་དྲན་མེད་དུ་བརྒྱལ་འགྲོ་གི་རེད་ཟེར་བའི་བརྒྱལ་མ་གྱུར་བ་དེ་འདྲ་ཡོད་རེད་ཟེར་བ་རེད། ད་འདི་ག་རེ་བྱས་པ་རེད་ཟེར་ན། ཨ་ནི་འདི་རེད་ག་ཟེར། དེ་ནི་སེམས་ཀྱི་ངང་བརྟན་དང་། སྡར་མའི་ཚུལ་ལས་གྱུར་པ་ཡིན་ཟེར། ད་མི་བློ་ཁོག་མེད་མཁན་དེ་གིས་གཞན་དག་གི་ཁྲག་མཐོང་སོང་ན། ད་དུང་སྔས་མ་སྐྲག་པའི་ཐོག་ཏུ་སྐྲག་ཆེ་རུ་ཕྱིན་ནས་དཔེ་དྲན་མེད་དུ་བརྒྱལ་འགྲོ་གི་ཡོད་རེད། དྲན་མེད་དུ་བརྒྱལ་སོང་ན་ལག་པར་མཚོན་ཆ་ཡང་ཤོར་བྱས་མར་ས་ལ་མར་ལྷུང་འགྲོ་གི་ཡོད་རེད་བ། མི་བློ་ཁོག་ཡོད་མཁན་དེ་སྔས་མ་བློ་ཁོག་ཡོད་པའི་སྟེང་དུ་གཞན་རང་གི་ཁྲག་མཐོང་སོང་ན་ད་དུང་ཁོའི་བློ་ཁོག་དེ་ཆེ་རུ་འགྲོ་གི་ཡོད་རེད་ཟེར་བ་རེད། ད་འདི་ག་རེ་བྱས་པ། དེ་འདྲའི་གནས་ཚུལ་གཉིས་པོ་དེ་ནི་སེམས་ཀྱི་ངང་བརྟན་པ། ནམ་རྒྱུན་ནས་སེམས་ཀྱི། དེ་ནི་གནས་ཚུལ་ནམ་རྒྱུན་ནས་སེམས་ཀྱི་དེ་ནི་རང་བཞིན་སྐྱོང་སྟངས་འདྲ་བོ་ཅིག་ལ་བསམ་པ། ནམ་རྒྱུན་གྱི་སེམས་ཀྱི་རང་བཞིན་འདྲ་བོ་སྐྱོང་སྟངས་ལ་ད་སེམས་ཀྱི་ངང་ཟེར་ན་སེམས་སྐྱོང་སྟངས་དེ་ལ་རག་ལས་པ་རེད་ཟེར་བ་རེད། ནམ་རྒྱུན་ནས་སེམས་སྐྱོང་སྟངས་དེ། ནམ་རྒྱུན་ནས་དེ་བརྟན་ཟེར་ན་ནམ་རྒྱུན་ནས་སེམས་དེ་ཞེད་སྣང་རྩ་ནས་བྱེད་མི་དགོས་པ་ལ་གོམས་སོང་ན་སོང་། ཞེད་སྣང་བྱེད་མི་དགོས་པར། སྐྲག་སྣང་བྱེད་མི་དགོས་པ་ལ་གོམས་སོང་ན། དེ་ནི་རྗེས་མ་དམག་གི་ཐང་ལ་སླེབས་སོང་ན་ཡང་དེ་ནི་སེམས་དེ་དཔེ་སྐྲག་རྒྱུ་མེད་པ་ཞེ་པོ་ཅིག་གོམས་ཚར་བ་ཡིན་དུས། དེ་ནི་རང་གི་ཁྲག་མཐོང་ན་ཡང་ད་དུང་ཁོས་ཀྱི་སེམས་དེ་བརྟན་དུ་ཕྱིན། དེ་ནི་ཤུགས་ཆེ་རུ་འགྲོ་གི་ཡོད་རེད་ཟེར་བ་རེད། སྡར་མའི་ཚུལ་ལས་ཟེར་དུས་ད་ལྟ་དམག་ཐང་ཀ་ལ་དེ་ནི་གཞན་གྱི་ཁྲག་མཐོང་སོང་ན་ཡང་སྐྲག་ཐག་ཆོད་ནས་དྲན་པ་འཐོར་འགྲོ་གི་འདི་ག་རེ་བྱས་པ་རེད་ཟེར་ན། སྡར་མའི་ཚུལ་ཟེར་ན་ནམ་རྒྱུན་ནས། སྡར་མའི་ཚུལ་ཟེར་ན་ནམ་རྒྱུན་ནས་དཔེ་ཞེད་སྣང་ལ་ཞེ་པོ་གོམས་སོང་བ་རེད་ཟེར་བ་རེད། སྡར་མའི་ཚུལ་ཟེར་ན་ནམ་རྒྱུན་ནས་ཞེད་སྣང་བྱས་ལ་ནམ་རྒྱུན་ནས་སྐྲག་སྣང་བྱས་ལ་དཔེ་གོམས་སོང་བ་ཡིན་དུས། ཨ་ནི་མི་གཞན་གྱིས་རང་གི་ཁྲག་མཐོང་ན་ད་ཡིན་ད་ཡིན། གཞན་གྱི་ཁྲག་མཐོང་ན་ཡང་དེ་ནི་སྐྲག་ནས་དེ་ནི་དྲན་པ་འཐོར་འགྲོ་བ་དེ་འདྲས་ཡོང་རྒྱུ་དེ། ནམ་རྒྱུན་ནས་སེམས་ཀྱི་བདག་པོ་རྒྱབ་སྟངས་འདྲ་པོ་དེ་ཞེད་སྣང་ལ་ཞེ་དྲག་གོམས་ཆ་ཡོད་པ་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གང་ལ་བཟོད་པ་དེ་བརྟན་པོ་ཆགས་སོང་ན། དེ་ནི་ དཀའ་ངལ་གང་ཡང་ཡོད་མ་རེད། ཐམས་ཅད་བཟོད་ཐུབ་ཀྱི་རེད་ཟེར་བ་རེད། མི་དཔའ་བོ་དེ་ཁོ་བཟོད་པ་ལ་ད་བཟོད་པའི་སེམས་དེ་བརྟན་པོ་ཆགས་སོང་བ་ཡིན་དུས། མདའ་བརྒྱབ་ནའི་རེད། མདུང་བརྒྱབ་ནའི་རེད། ལག་པ་ཆད་ནའི་རེད། གཡས་པ་ཆད་ནའི་རེད། ད་དུང་གཡོན་མ་གི་མཚོན་ཆ་ཁྱེར་ནས་རྒྱུག་ཡོང་བ་ལྟ་བུ་བྱས་ནས། གང་ལྟར་ཡང་དཀའ་ངལ་ཚ་ཟུག་ན་ཟུག་ག་འདྲ་ཡིན་ན་ཡང་དེ་ནི་ཁོ་ལ་བར་ཆད་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། འོ་འདི་བཤད་པ་རེད་བ། འདི་ད་བསྡུ་བ་རེད་བ། འདི་ལ་གོམས་པའི་བཟོད་པ་བསྟན་པ་ཟེར་ཏེ། ད་བསྟན་བཤད་བསྡུ་གསུམ་ཡོད་པ་ན་ད་གསུམ་པ་བསྡུ་བ་རེད། དེ་བས་གནོད་པ་ཁྱད་བསད་ཅིང་། སྡུག་བསྔལ་རྣམས་ཀྱིས་མི་ཚུགས་བྱོས། མཁས་པས་སྡུག་བསྔལ་བྱུང་ཡང་ནི། སེམས་ཀྱི་རབ་དང་རྙོག་མི་བྱ་ཞེས་པ་སྟེ། ད་གོང་དུ་རྒྱ་ཆེར་བསྟན་ཟིན་པའི་རྒྱུ་མཚན་དེ་བས་ན། གོང་དུ་མང་པོ་བཤད་ཚར་བ་རེད། རྒྱུ་མཚན་དེ་འདྲ་ཡིན་ཙང་། ད་སེམས་འདི་ལ་བཟོད་པ་གོམས་བཅུག་གི་ཡོད་རེད་ཟེར་བ་རེད། སེམས་ལ་དེ་ནས་བཟོད་པ་གོམས་པའི་སྟོབས་ཀྱིས་གནོད་པ་ག་འདྲ་ཅིག་བྱུང་བ་ཡིན་ན་ཡང་ཁྱད་དུ་བསད་ཟེར་ན་མ་དགའ་བ་མེད་པ། དེ་ནས་དགའ་ཞིང་སྤྲོ་བའི་སྒོ་ནས་དང་ལེན་བྱེད་ཐུབ་ཀྱི་རེད་ཟེར་བ་རེད། དེ་ནས་སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ཧ་གོ། དེ་ནས་དེ་ལ་དགའ་བ་མི་དགའ་བ་མེད་པར་དགའ་ཞིང་སྤྲོ་བའི་སྒོ་ནས་དང་ལེན་བྱེད་ཐུབ་ཀྱི་རེད་ཟེར་བ་རེད། ད་ག་ནང་བཞིན་དེ་ནས་ད་བཟོད་པའི་སེམས་དེ་ལ་གོམས་ཆ་སྤྲད་ནས། སྡུག་བསྔལ་ག་ཚོད་བྱུང་བ་ཡིན་ན་སྡུག་བསྔལ་ཐམས་ཅད་ཀྱིས་མི་ཚུགས་བྱོས་ཟེར་ན། སྡུག་བསྔལ་ག་འདྲ་བྱུང་བའི་སྡུག་བསྔལ་རྣམས་ཀྱི་འོག་ལ་རང་ཉིད་མ་ཤོར་བ་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། སྡུག་བསྔལ་གྱི་ཟིལ་གྱིས། སྡུག་བསྔལ་གྱིས་སོ་སོ་ཚུར་ཟིལ་གྱིས་གནོན་མ་ཐུབ་པ། རང་གི་སྡུག་བསྔལ་ཕར་ཟིལ་གྱིས་གནོན་ཐུབ་པ་འདྲ་བོ་ཅིག་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ནས་མཁས་པས་སྡུག་བསྔལ་བྱུང་ཡང་ནི་ཟེར། ད་གོང་དུ་བཤད་ཚར་བའི་དེ་ཚོ་ལ་བཟོད་པའི་ཕན་ཡོན། ཁོང་ཁྲོའི་ཉེས་དམིགས་སྐོར་བཤད་ཚར་དུས། ད་བཟོད་པ་དང་ཁོང་ཁྲོ་གཉིས་བར་གྱི་གནས་ཚུལ་འདྲ་བོ་མཁས་པ་ཆེན་པོ་ཆགས་སོང་རེད། དེ་འདྲའི་མཁས་པས་རང་ལ་དེ་ནས་ཚ་བ་དང་ན་བ་ལ་སོགས་སྡུག་བསྔལ་བྱུང་ན་ཡང་སེམས་ཀྱི་རབ་དང་ཟེར། རབ་དང་ཟེར་ན་བདེ་བ་རེད། སེམས་རྙོག་མི་བྱ་ཟེར་ན་མེད་པར་མ་བཟོ་ཟེར་བ་རེད་ད། དེ་ནས་མཁས་པ་ཡིན་ན་ཁོ་བསམ་བློ་གཏོང་སྟངས་ཡག་པོ་ཤེས་ཀྱི་རེད་བ། དེ་ནས་མི་མཁས་པ་ཡིན་ན། ད་བླུན་པོ་ཡིན་ན་ནི་ཁོ་ད་ལབ་ནས་ཕན་ཡ་གང་ཡང་ཡོད་མ་རེད། ད་གོང་དུ་ལབ་ཚར་བ་དེ་ཚོ་སྐོར་ལ་ཨ་ནི་གནས་ཚུལ་ཤེས་སོང་ན་ཁོ་མཁས་པ་ཆགས་སོང་། དེ་འདྲའི་མཁས་པ་གིས་དེ་ནས་ན་བ་དང་ཚ་བ་ལ་སོགས་པའི་སྡུག་བསྔལ། ཨ་ནི་སྐྱེ་བ་དང་རྒ་བ་ལ་སོགས་པའི་སྡུག་བསྔལ། ད་ག་ནང་བཞིན་གཞན་གྱིས་གནོད་པ་བྱེད་པ་ལ་སྡུག་བསྔལ་ག་འདྲ་འདྲ་བྱུང་བ་ཡིན་ན་ཡང་སེམས་ཀྱི་རབ་དང་ཟེར་ན་སེམས་ཀྱི་བདེ་བ། དེ་རྙོག་མི་བྱ་ཟེར་ན། དེ་ནི་མེད་པར་རྙོག་མི་བྱ་ཟེར་ན་མེད་པར་མ་བཟོ་ཟེར་བ་རེད། མདོར་ན་ག་དུས་ཡིན་ན་ཡང་ད་སེམས་སྐྱིད་པོ་ཅིག་བསྡད་དགོས་རེད་ཟེར། སྡུག་བསྔལ་བྱུང་ན་ཡང་སེམས་དེ་སྐྱིད་པོ་ཅིག་བསྡད་དགོས་མ་གཏོགས། སྡུག་བསྔལ་བྱུང་བ་དང་ལམ་སང་སེམས་མ་བདེ་བ་བྱས་ན་དེ་ནི་ལམ་སང་ཁོང་ཁྲོ་སླེབས་ཡོང་གི་རེད་ཟེར། དེ་འདྲ་བྱེད་ཀྱི་ཡོད་མ་རེད། བྱས་ཙང་མཁས་པས་སྡུག་བསྔལ་ག་འདྲ་བྱུང་བ་ཡིན་ན་ཡང་སེམས་ཀྱི་རབ་དང་ཟེར་ན་སེམས་ཀྱི་བདེ་བ་དེ་རྙོག་མི་བྱ་ཟེར་མེད་པར་མ་བཟོ་ཟེར་བ་རེད། འོ་འདི་གི་དེ་ནས་དོན་བསྡུ་བ་རེད། ད་ས་བཅད་བཞི་པ། ཡོན་ཏན་གྱི་རྣམ་པ་གཞན་ཡིད་ལ་བྱ་བ་ཟེར་འདུག་བ། འདི་ཡོན་ཏན་གྱི་རྣམ་པ་ཟེར་ན་སྡུག་བསྔལ་ལ་ཡོན་ཏན་མང་པོ་ཡོད་རེད་ཟེར་བ་རེད། ཁ་ཤས་བཤད་ཚར་བ་རེད་གོང་ལ། དེ་ནས་སྡུག་བསྔལ་དེ་ལ་དེ་ག་སོ་རེད། ཐར་པའི་རྒྱུ་ཡིན་པའི་སྐོར་ལ་བཤད་ཚར་བ་རེད། སྡུག་བསྔལ་དེ་ལ་ཡོན་ཏན་གཅིག་ག་རེ་གཅིག་ཐར་པའི་རྒྱུ་གཅིག་རེད་ཟེར་ལབ་ར། ངེས་འབྱུང་གི་རྒྱུ་རུ་ཟེར་ཏེ་བཤད་སོང་བ། སྡུག་བསྔལ་མེད་པར་ངེས་འབྱུང་མེད་ཟེར་ཏེ་བཤད་ཚར་བ་རེད། ད་ད་དུང་ཡང་ཡོན་ཏན་གཞན་དག་ཡོད་རེད། སྡུག་བསྔལ་གྱི་རྣམ་པ་གཞན་ཟེར་ན། སྡུག་བསྔལ་གྱི་རྣམ་པ། ཡོན་ཏན་གྱི་རྣམ་པ་ཟེར་ན་ཡོན་ཏན་གྱི་རིགས་རེད། གཞན་ཡིད་ལ་བྱེད་པ། སྡུག་བསྔལ་ལ་གོང་དུ་བཤད་པ་མ་ཟད་ད་དུང་ཡང་ཡོན་ཏན་གྱི་རིགས་གཞན་དག་ཡང་ཡོད་རེད། དེ་ཚོའི་སྐོར་ཡིད་ལ་བྱ་བ། འདི་ཚོའི་སྐོར་སེམས་ནང་ལ་དྲན་དགོས་རེད་ཟེར་བ་རེད། ད་སྡུག་བསྔལ་གྱི་ཡོན་ཏན་འདྲ་བོ་དྲན་སོང་ན་ཨ་ནི་སྡུག་བསྔལ་བྱུང་ན་ཡང་མ་དགའ་བ་མེད་པ། ཨ་ནི་དགའ་བའི་སྒོ་ནས་ཚུར་ལེན་ཐུབ་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཆགས་སོང་ན་དེ་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་དེ་རེད་ཡོད་རེད། འོ་དེ་རེད། ཉོན་མོངས་རྣམས་དང་གཡུལ་གྱི་བཞི་པ། ཉོན་མོངས་རྣམས་ལ་གཡུལ་འགྱེད་ལ། གཡུལ་འགྱེད་ཚེ་ན་གནོད་པ་མང་། སྡུག་བསྔལ་ཐམས་ཅད་ཁྱད་བསད་ནས། ཞེ་སྡང་ལ་སོགས་དགྲ་འཇོམས་པ། དེ་ནི་རྒྱལ་བྱེད་དཔའ་བོ་སྟེ། ལྷག་མ་རོ་ལ་གསོད་པའོ་ཞེས་པ་སྟེ། དེ་ནས་ད་འདོད་ཆགས་ལ་སོགས་པའི་སྤང་བྱ་ཡིན། ད་འདིར་བ་འཇིག་རྟེན་པའི་དཔའ་བོ་དང་ནི་ཆོས་ནས་བཤད་པའི་དཔའ་བོ་གཉིས་པོ་དེ་དམག་རྒྱག་ས་དེ་འདྲ་གི་ཡོད་མ་རེད། འཇིག་རྟེན་པའི་མི་དཔའ་བོ་དེ་ནི་དགྲ་མི་ལ་སོགས་པ་དང་འཁྲུག་པ་རྒྱག་དགོས་ཡོད་རེད། ཆོས་ནས་བཤད་པའི་མི་དཔའ་བོ་དེ་ཉོན་མོངས་མཉམ་དུ་འཁྲུག་པ་རྒྱག་དགོས་རེད། བྱས་ཙང་ད་འདོད་ཆགས་ལ་སོགས་པའི་ཉོན་མོངས་པ་དང་རྣམས་དང་ཨ་ནི་དྲན་ཤེས་ཀྱི་གཉེན་པོ་བསྟེན་ནས་གཡུལ་འགྱེད་པ་ཟེར། དམག་རྒྱག་པའི་སྐབས་སུ་ཟེར། མདོར་ན་ཉོན་མོངས་རྣམས་དང་གཡུལ་འགྱེད་ལ་ཟེར་དུས། ཉོན་མོངས་པ་དང་འཁྲུག་པ་རྒྱག་པའི་སྐབས་སུ་གཡུལ་རྒྱག་གཡུལ་འགྱེད་པ་ཟེར་འཁྲུག་པ་རྒྱག་པའི་དོན་དག་རེད་བ། དེ་ནས་འདོད་ཆགས་ལ་སོགས་པའི་ཉོན་མོངས་དང་དེ་ནི་གཡུལ་འགྱེད་པ་ཟེར་འཁྲུག་པ་རྒྱག་པའི་སྐབས་སུ་ཟེར་བ་རེད། གཡུལ་འགྱེད་ལ་ཟེར་ན་ད་ལ་དང་སུ་དང་དུ་དང་དེ་དོན་དག་གཅིག་པ་རེད། ལ་དོན་གྱི་དོན་དུ་ཚིག་རེད་བ། དེ་ནི་སྐབས་སུ་ཞེས་པའི་དོན་དག་རེད་བ། དཔེར་ན་རྒྱ་གར་གྱི་སྐད་དུ་ལབ་པ་ན་རྒྱ་གར་གྱི་སྐད་ལ་ཟེར་བ་དང་གཅིག་པ་རེད་ཟེར་བ་རེད། དུ་ལ་སོགས་པ་ལ་དང་མཐུན་ཟེར་འདུག་དམག་དཔོན་ནང་ལ་དུ་ལ་སོགས་པ་ལ་དང་མཐུན་པ་རེད་ཟེར། བྱས་ཙང་དེ་ཡིན་དུས་གང་ལ་སྐད་ལ་ཟེར་གལ་སྐབས་སུ་ཞེས་པ་དེ་རེད། བྱས་ཙང་ཉོན་མོངས་དང་འཁྲུག་པ་བརྒྱབ་པའི་སྐབས་སུ་ཟེར་བ་རེད། དེ་ནས་འཁྲུག་པ་བརྒྱབ་མཁན་གྱི་མི། ཉོན་མོངས་ལ་འཁྲུག་པ་རྒྱག་མཁན་མི་དཔའ་བོ་དེ་ལ་ཟེར་བ་རེད། གཡུལ་འགྱེད་པའི་ཚེ་ན། ཉོན་མོངས་དང་འཁྲུག་པ་བརྒྱབ་པའི་ཚེ་ན། གནོད་པ་མང་ཟེར། སྡུག་བསྔལ་མང་པོ་ཡོང་གི་རེད་ཟེར་བ་རེད། རེད་བ། ཡིན་དེ་རེད། གཡུལ་འགྱེད་ཚེ་ན་གནོད་པ་མང་ད། ཡང་ན་འདི་འདྲ་བྱས་ན་ཉོན་མོངས་རྣམས་དང་གཡུལ་འགྱེད་ལ། ད་འདོད་ཆགས་ལ་སོགས་པའི་ཉོན་མོངས་དང་གཡུལ་འགྱེད་ལ་ཟེར་དམག་རྒྱག་དགོས་རེད་ཟེར་བ་རེད། ཡང་ན་འདི་འདྲ་བྱས་ན་འགྲིག་ས་རེད། ཉོན་མོངས་རྣམས་དང་གཡུལ་འགྱེད་ལ་ཟེར། འདོད་ཆགས་ལ་སོགས་པའི་ཉོན་མོངས་རྣམས་དང་ཏན་ཏན་འཁྲུག་པ་འདྲ་བོ་རྒྱག་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ནས་གཡུལ་འགྱེད་པའི་ཚེ་ན་ཟེར། འདོད་ཆགས་ལ་སོགས་ཉོན་མོངས་དང་གཡུལ་འགྱེད་པ། དམག་རྒྱག་པའི་སྐབས་སུ་ཟེར་བ་རེད། དམག་རྒྱབ་མཁན། ཉོན་མོངས་དང་དམག་རྒྱབ་མཁན་གྱི་མི་དེ་ལ་གནོད་པ་མང་ཟེར་ན་སྡུག་བསྔལ་ད་མང་པོ་ཡོང་གི་རེད་ཟེར། ཡོང་ཡོང་པ་འདྲ་བོ་རེད་དེ་བ་རེད་ཟེར་བ་རེད། ཡིན་ན་ཡང་སྡུག་བསྔལ་ཐམས་ཅད་ཁྱད་བསད་ནས། ཡིན་ན་ཡང་སྡུག་བསྔལ་ག་ཚོད་བྱུང་བ་ཡིན་ན་སྡུག་བསྔལ་ཐམས་ཅད་ཁྱད་བསད་པ་ཟེར་ན། སྡུག་བསྔལ་ཡིན་པར་ཧ་གོ། དེ་ལ་མ་དགའ་བ་མེད་པ། དང་དུ་ལེན་ནས་ཟེར་བ་རེད། དང་དུ་ལེན་ནས་ཨ་ནི། དམག་རྒྱབ་ས། ཞེ་སྡང་ལ་སོགས་པའི་དགྲ་འཇོམས། ཞེ་སྡང་ལ་སོགས་པའི་དགྲ་མེད་པར་བཟོས་བཞག་པ་ཡིན་ན་ཟེར་བ་རེད། དེ་ནི། ད། མི་དེ། སྤང་བྱ་ཉོན་མོངས་ལ་སོགས་དེ་དག་ལས་རྒྱལ་བར་བྱེད་པ། དམག་དེ་ཐོབ་ཐུབ་མཁན་གྱི་མི་དཔའ་བོ་ཆགས་སོང་བ་རེད་ཟེར། དེ་དཔའ་བོ་ངོ་མ་རེད་ཟེར་བ་རེད། ཉོན་མོངས་བཏུལ་ཐུབ་མཁན་མི་དེ་དཔའ་བོ་ངོ་མ་རེད་ཟེར་བ་རེད། དེ་ཡིན་ཐག་ཆོད་ཡིན་ས་རེད། ཆོས་རྗེ་ས་པཎ་རྒྱ་ནག་ལ་མར་ཕེབས། ཨ་ནི་རྒྱ་ནག་རྒྱལ་པོ་དང་བཀའ་མོལ་བྱུང་བ་རེད་བ། ཁོང་ཚོའི་བར་ལ། དེ་ནས་རྒྱ་ནག་རྒྱལ་པོས་ཆོས་རྗེ་ས་པཎ་གསུངས་པ་རེད། ཁྱེད་ཚོའི་ལུང་པ་ལ་མི་དཔའ་བོ་དེ་འདྲ་བྱུང་བ་རེད་པས་གསུངས་དྲིས་པ་རེད། ཆོས་རྗེ་ས་པཎ་ང་ཚོའི་ལུང་པ་ལ་མི་དཔའ་བོ་བྱུང་བ་རེད། དཔེར་ན་མི་ལ་རས་པ་ལྟ་བུ་ཡིན་གསུངས་པ་རེད། མི་ལ་རས་པ་དེ་དཔའ་བོ་ག་འདྲ་རེད་ཟེར་དུས་ཁོས་ཀྱི་དེ་ནི་ལུང་པ་ག་ཚོད་ག་ཚོད་བཅོམ་ཡོད་རེད། དེ་འདྲ་རེད་ཟེར་དུས་དེ་སྐད་ཆ་མ་རེད། མི་ལ་རས་པ་དེ་དཔའ་བོ་ངོ་མ་འདྲ་བོ་རེད། ཚེ་སྟོད་ལ་འཇིག་རྟེན་པའི་དགྲ་བཏུལ་བ་རེད། ཚེ་སྨད་ལ་ཆོས་ཀྱི་དགྲ་བཏུལ་བ་རེད། ད་འདི་ལས་དཔའ་བོ་ཆེ་བ་ག་བ་ཡོད་གསུངས་པ་རེད། བྱས་ཙང་དཔའ་བོ་ངོ་མ་དེ་རེད་ཟེར་བ་རེད། ལྷག་མ་རོ་ལ་གསོད་པའོ་ཟེར་ན་ལྷག་མ་ཟེར་དུས་གཞན་དག་ཟེར་བ་རེད། གཞན་དག་ད་དཔའ་བོ་དཔའ་བོ་ཟེར་དེ་འདི་རེད། དཔའ་བོ་ལྷག་མ་ཟེར་ད་ནམ་རྒྱུན་ང་ཚོ་དཔའ་བོ་དཔའ་བོ་ཟེར་གཞན་དག་དེ་ཚོ་དཔའ་བོ་རྫུན་མ་རེད་ཟེར་བ་རེད། དཔའ་བོ་ངོ་མ་མ་རེད་ཟེར་བ་རེད། དཔེར་ན། དུར་ཁྲོད་དུ་ཕྱིན་ནས་རོ་གསོད་པ། རོ་གསོད་པ་དུར་ཁྲོད་དུ་ཕྱིན་ནས་རོ་གཏུབ་བསྡད་པ་ཡིན་ན། དུར་ཁྲོད་དུ་ཕྱིན་ནས་ཤི་ཟིན་པའི་མི་ཤི་ཟིན་པའི་རོ་དེ་གཏུབ་བསྡད་པ་ཡིན་ན་ཁོ་ལ་དཔའ་བོ་གང་ཡང་ལབ་ཀྱི་མ་རེད། དཔེ་དེ་ནང་བཞིན་ཨ་ནི་མི་ལ་སོགས་པའི་དེ་ནི་དགྲ་དེ་ཚོ་བསད་བསྡད་མཁན་དེ་ལ་དཔའ་བོ་ལབ་ཀྱི་མ་རེད། ཁོ་དཔའ་བོ་རྫུན་མ་རེད་ཟེར་བ། ད་དཔའ་བོ་ངོ་མ་འདི་རེད་ཟེར་བ། བྱས་ཙང་འདི་ཐམས་ཅད་ད་དཔའ་བོ་མཚན་ཉིད་པ་ཆགས་ཡས་ཀྱི་རྐྱེན་འདྲ་བོ་དེ་སྡུག་བསྔལ་གྱིས་བྱས་པ་རེད། བྱས་ཙང་སྡུག་བསྔལ་ལ་ཡོན་ཏན་འདི་འདྲ་ཡོད་རེད་ཟེར་བསམ་དགོས་ད། བྱས་ཙང་སྡུག་བསྔལ་གྱི་ཡོན་ཏན། ཡོན་ཏན་གྱི་རྣམ་པ་གཞན་ཡིད་ལ་བྱ་བ་ཟེར་དུས་ད་སྡུག་བསྔལ་དེ་ལ་ཡོན་ཏན་གཞན་གཅིག་འདི་རེད། མི་དཔའ་བོ་ཆགས་འགྲོ་གི་ཡོད་རེད་བ། གཞན་ཡང་ཟེར་དུས་དེ་ནས་སྡུག་བསྔལ་ལ་ཡོན་ཏན་གཞན་ཡང་ཡོད་རེད་ཟེར་གི་རེད། གཞན་ཡང་སྡུག་བསྔལ་ཡོན་ཏན་ནི་ཟེར་དུས་སྡུག་བསྔལ་ལ་ཡོན་ཏན་གཞན་ཡང་ཡོད་རེད་ཟེར། ཡོན་ཏན་གཞན་ག་རེ་རེད་ཟེར་ན། སྡུག་བསྔལ་གྱི་ཡོན་ཏན་གཅིག་འདི་རེད་ཟེར། སྡུག་བསྔལ་གྱི་ཡོན་ཏན་གཅིག་ནི། དེ་ནི་སྐྱོ་བ་ཟེར། སྡུག་བསྔལ་ཡོད་སོང་ན་སེམས་སྐྱོ་ཡོང་གི་རེད་ཟེར་གི་རེད། སྡུག་བསྔལ་ག་ཚོད་བྱུང་སོང་ན་ད་ག་ནང་བཞིན་སེམས་དེ་སྐྱོ་ཡོང་གི་ཡོད་ས་རེད། ཨ་ནི་སེམས་སྐྱོ་གི་དེ་ག་རེ་ཕན་གི་རེད་ཟེར་ན། སེམས་སྐྱོ་སོང་ན་དཔེ་མི་སྲིད་ཡག་པོ་ཡོད་རེད། དྲེགས་པ་སེལ་བར་བྱེད་ཟེར་ན་ང་རྒྱལ་དེ་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནས་སེམས་ནང་ལ་སྐྱོ་བ་སླེབས་ཡོང་དུས་གང་ལ་ང་མཛེས་པོ་ཡིན་བསམ་བསམ་ཅིག་ང་ཕྱུག་པོ་ཡིན་བསམ་བསམ་ཅིག་ང་ཕོ་གསར་ཡིན་བསམ། ང་མོ་གསར་ཡིན་བསམ་བསམ་གྱིས་སེམས་ནང་ལ་ཨ་ནི་ཁེངས་པའི་སེམས་དེ་མར་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་འདྲའི་བྱས་ཙང་འདི་སྡུག་བསྔལ་གྱི་ཡོན་ཏན་རེད་ཟེར་བ་རེད། ད་ག་ནང་བཞིན་འཁོར་བ་བ་ལ་སྙིང་རྗེ་ཆེ་ཟེར་ན། སྡུག་བསྔལ་བྱུང་སོང་ན་ཨ་ནི་འཁོར་བ་པ་གཞན་དག་ད་སེམས་ཅན་གཞན་དག་ལ་འཁོར་བ་པ་ཟེར་ན། དེ་ནི་ལས་དང་ཉོན་མོངས་སེམས་ཅན་དེ་ཚོ་ལས་དང་ཉོན་མོངས་པའི་གི་འཁོར་བསྡད་ཀྱི་ཡོད་རེད། བྱས་ཙང་སེམས་ཅན་ལ་འཁོར་བ་པ་ཟེར་བ་རེད། མདོར་ན་འཁོར་བ་པ་ཟེར་ན་སེམས་ཅན་གཞན་དག་ལ་སྙིང་རྗེ་སྐྱེ་ཡོང་གི་རེད། རང་ལ་སྡུག་བསྔལ་བྱུང་སོང་ན་ད་ང་ལ་དཀའ་ངལ་འདི་འདྲ་ཡོད་པ་ནང་བཞིན་གཞན་དག་ལ་ཡང་དཀའ་ངལ་འདི་ཡོད་རེད། ཁོང་ཚོ་དེ་ནི་ཁོང་ཚོ་དཀའ་ངལ་དེ་མེད་ན་ཡག་པོ་འདུག་བསམ་བསམ་གྱི་སྙིང་རྗེ་སྐྱེ་གི་རེད། འཁོར་བ་པ་ལ་ཟེར་སེམས་ཅན་གཞན་དག་ལ་སྙིང་རྗེ་སྐྱེ། སྙིང་རྗེ་ཟེར་དུས། དཀའ་ངལ་མེད་ན་བསམ་པའི་བསམ་བློ་དེ་ལ་ཟེར་གྱི་ཡོད་རེད། གཞན་ལ་དཀའ་ངལ་མེད་ན་བསམ་པའི་བསམ་བློ་དེ་ལ་སྙིང་རྗེ། གཞན་སྐྱིད་པོ་བྱུང་ན་བསམ་པའི་བསམ་བློ་དེ་ལ་དགའ་བ་ཟེར་གྱི་ཡོད་རེད་བ། སྙིང་རྗེ་དང་དགའ་བ་ཟེར་ནམ་རྒྱུན་ང་ཚོས་སྙིང་རྗེ་དང་དགའ་བ་དང་ཚད་མེད་བཞི་ཟེར་གྱི་ཡོད་རེད་བ། དཔེར་ན་དེ་ལམ་དེ་ག་སོ་རེད། དེ་ནས་འབྱུང་འདུལ་ལ་སོགས་པའི་ཁ་འདོན་བྱེད་པའི་སྐབས་སུ་ཚད་མེད་བཞི་བསྒོམ་པ་ལྟ་བུ་བྱེད་དགོས་རེད། བྱས་ཙང་དེ་དུས་སྙིང་རྗེ་དེ་ཡོད་རེད། བྱས་ཙང་སྙིང་རྗེ་ཟེར་ན་ གཞན་དག་ལ་དཀའ་ངལ་དེ་མེད་ན་བསམ་པའི་བསམ་བློ་དེ་ལ་ལབ་དགོས། དགའ་བ་ཟེར་ན་གཞན་དག་དེ་ཚོ་སྐྱིད་པོ་བྱུང་ན་བསམ་བསམ་ཅིག་དེ་རེད་བ། བྱས་ཙང་འདི་ད་ནི་ད་སྐབས་ཐོག་སྙིང་རྗེ་རེད། ཨ་ནི་རང་ལ་དཀའ་ངལ་བྱུང་སོང་ན། འཁོར་བ་པ་ལ་སེམས་ཅན་གཞན་དག་ལ་ཡང་འདི་ནང་བཞིན་གྱི་དཀའ་ངལ་དེ་འདྲ་ཡོད་ཀྱི་རེད། བྱས་ཙང་འདི་དཀའ་ངལ་དེ་བྱུང་སོང་ན་དཔེ་མི་སྲིད། དེ་ནི་རྙོག་དྲ་ཚ་བོ་ཡོད་པ་ཡིན་དུས་སྙིང་རྗེ་སྐྱེ་ཟེར། གཞན་དག་ཡང་དེ་དཀའ་ངལ་དེ་དང་མེད་ན་བསམ་པའི་བསམ་བློ་ཅིག་སྐྱེ་ཡོང་གི་རེད་ཟེར་བ། རྒྱུ་དེ་སྡིག་པ་ཡིན་དུས་དེ་ནི་མ་འོངས་པ་ན་ཡང་བསྐྱར་སྡིག་པ་གསར་པ་བྱས་ལ་སྐྲག་གི་རེད་ཟེར་བ། སྡིག་ལ་འཛེམ་ཟེར། ང་ཚོ་ད་ལྟ་མི་འཛམ་བུ་གླིང་མི་མང་ཆེ་སྡུག་བསྔལ་དེ་ཡོང་གི་ཡོད་རེད་དེ། སྡུག་བསྔལ་གྱི་རྒྱུ་དེ་མགོ་ཚོས་ཀྱི་ཡོད་མ་རེད། བྱས་ཙང་སྡིག་པ་ལ་སྐྲག་གི་ཡོད་མ་རེད། ད་སྡུག་བསྔལ་ངོ་ཤེས། སྡུག་བསྔལ་གྱི་རྒྱུ་དེ་ངོ་ཤེས་སོང་ན། དེ་ནི་ཏན་ཏན་ཁོ་རང་ཨ་ནི་སྡིག་པ་ལ་འཛེམ་ཟེར་ན་སྡིག་པ་བྱས་ལ་སྐྲག་གི་རེད་ཟེར་བ་རེད། ད་སྡིག་པ་ལ་སྐྲག་པ་བྱུང་ན་ཁོ་སྡུག་བསྔལ་གྱི་ཡོན་ཏན་གཅིག་རེད། ཨ་ནི་དགེ་བ་ལ་དགའ། དེ་ནི་དགེ་བ། སྡུག་བསྔལ་ག་ཚོད་བྱུང་སོང་ན་ད་ག་ནང་བཞིན་དགེ་བ་ལ་དགའ་ཆེ་རུ་འགྲོ་གི་ཡོད་ས་རེད། འོ་དེ་ཚོ་ཐམས་ཅད་ཨ་ནི་སྡུག་བསྔལ་གྱི་ཡོན་ཏན་རེད་ཟེར་བ་རེད། བྱས་ཙང་ང་ད་ལྟ་སྡུག་བསྔལ་དང་དུ་ལེན་པའི་བཟོད་པ་སྒོམ་པའི་སྐབས་སུ་འདི་ཚོ་ངེས་པར་དུ་དགོས་ཀྱི་ཡོད་ས་རེད། བསམ་བློའི་ནང་ལ། འདི་ཚོའི་གཞི་བཞག་ནས་གོང་དུ་ཡང་འདི་བཤད་སོང་ང་། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་གོམས་པར་བྱ་ཟེར་དུས། དེ་ནི་བཟོད་པ་ལ་ཡོན་ཏན། བཟོད་པའི་ཁ་གཏད་ལ་སྐྱོན་ཡོད་པ་དེ་བས་ན་བཟོད་པ་སྐོར་ལ་ད་ནི་གཟབ་གཟབ་བྱས་ནས་ཨ་ནི་ཐབས་སྣ་ཚོགས་ཀྱི་སྒོ་ནས་དེ་ནི་བཟོད་པ་སྒོམ་ཐུབ་པ་བྱེད་དགོས་རེད་ཟེར། ཐབས་འདི་ཚོ་རང་རེད། ད་སྡུག་བསྔལ་གྱི་ཡོན་ཏན་འདྲ་པོ་དེ་བསམ་བློ་བཏང་ནས། སྡུག་བསྔལ་དེ་ཡོད་ན་ཡང་ཧ་ལས་གལ་མེད། ཡོད་དགོས་ཡ་ཅིག་ཡིན་བསམ་བྱས། སྡུག་བསྔལ་དེ་དང་པོ་སྡུག་བསྔལ་ཡིན་པ། སྡུག་བསྔལ་ཐམས་ཅད་ཁྱད་བསད་ནས་སུ་སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ཧ་གོ། དེ་ནས་སྡུག་བསྔལ་ལ་མ་དགའ་བ་མ་བྱས་པར་སྡུག་བསྔལ་བདག་པོ་བརྒྱབ་སོང་བ་དེ་ལ་ཟེར་གྱི་ཡོད་རེད་བ། འོ་དེ་འདྲ་རེད། དེ་ད་ས་བཅད་དེ་རེད་བ། ས་བཅད་བཞི་པ། དེ་ནས་ཡོན་ཏན་གྱི་རྣམ་པ་གཞན་ཡིད་ལ་བྱ་བ་ཟེར། འདིའི་བར་དུ་སྡུག་བསྔལ་དང་དུ་ལེན་པའི་བཟོད་པ་ཟེར་ཏེ་བཤད་པ་རེད། ད་གཉིས་པ་ཆོས་ལ་ངེས་པར་སེམས་པའི་བཟོད་པ་ཟེར་ཏེ། ཆོས་ལ་ངེས་པར་སེམས་པའི་བཟོད་པ་བཤད་པ་ལ་རྩ་བའི་ས་བཅད་གསུམ། ཨ་ནི་གནོད་བྱེད་ལ་ཁྲོ་བ་བཟློག་པ། དེ་ལ་མི་རིགས་པ་སྤང་བ། སྐབས་དོན་བསྡུ་བ་ཟེར་གསུམ་འདུག་བ། ཆོས་ལ་ངེས་པར་སེམས་ཡོང་དུས་ཟེར། ཆོས་ལ་ད་དེ་རེད། ཆོས་ཀྱི་གནས་ཚུལ་ལ་བསམ་བློ་བཏང་ཤེས་པ་ཡིན་ན། གནོད་བྱེད་དགྲ་ལ་དེ་ནས་ཁྲོ་བ་བཟློག་དགོས་རེད། ཁྲོ་བ་བྱེད་དགོས་སྐོར་ཡོད་མ་རེད། དེ་ཟེར་བ་དེ། དེ་ལ་ཁྲོ་བ་བཟློག་པ་ཟེར་འདུག་བ། དེ་ནི་ག་སོ་གནོད་བྱེད་ལ་ཁྲོ་བ་བཟློག་པ། ཆོས་ཀྱི་གནས་ཚུལ་ལ་བསམ་བློ་བཏང་པ་ཡིན་ན། དེ་ཟེར་བ་རེད། དེ་ནས་གནོད་བྱེད་དགྲ་ལ་དེ་ནས་ཁྲོ་བ་བཟློག་ཟེར། ཁོང་ཁྲོ་དེ་སྤོང་དགོས་ཀྱི་ཡོད་རེད། ཁོང་ཁྲོ་ཟ་དགོས་སྐོར་ཡོད་མ་རེད་ཟེར་བ་རེད། དེ་ནས་དེའི་རྗེས་སུ་དེ་ལ་མི་རིགས་པ་སྤངས་པ་ཟེར་དུས། ཡིན་ན་ཡང་ད་གནོད་བྱེད་དེའང་མ་གྲུབ་པར་སྤྲུལ་པ་ནང་བཞིན་ཡིན་ན་ཡང་། དེ་ནས་བཟོད་པ་ལ་བརྟེན་ནས་སྡུག་བསྔལ་སྤོང་རྒྱུ་དེ། དཔེར་ན་འདི་ཟེར་བ་ར། དེ་ནས་གནོད་པ་བྱེད་ས་ཡང་སྤྲུལ་པ་ལྟ་བུ། གནོད་པ་བྱེད་མཁན་ཡང་སྤྲུལ་པ་ལྟ་བུ་རེད་དེ་ཡོད་རེད། ད་ཆོས་ཀྱི་གནས་ཚུལ་ལ་བསམ་བློ་བཏང་ན། སྤྱིར་བཏང་གཉིས་ཆ་སྤྲུལ་པ་ནང་བཞིན་ཡིན་ན། དེ་ནས་བཟོད་པ་གཉེན་པོ་བཟོད་པ་གཅིག་གིས་སྤང་བྱ་དེ་ཉོན་མོངས་ག་འདྲ་ཅིག་སྤང་དགོས་རེད་བསམ་བསམ་ཡོང་གི་རེད་དེ། དེ་འདྲའི་བཟོད་པ་སྒོམ་ས་ཡང་སྒོམ་མཁན་ཡང་གནོད་པ་བྱེད་ས་ཡང་སྤྲུལ་པ་ལྟ་བུ། གནོད་པ་བྱེད་མཁན་ཡང་སྤྲུལ་པ་ལྟ་བུ་ཡིན་ན་ཡང་། ཨ་ནི་དེ་རེད་ག་སོ་རེད། བཟོད་པ་དེ་ལ་བརྟེན་སྡུག་བསྔལ་སྤོང་བ། མི་རིགས་པ་སྤོང་ཟེར། མི་རིགས་པ་མེད་པ། མ་འོས་པ་མེད་པ། མ་འགྲིག་པ་མེད་པ་རེད། མ་འགྲིག་པ་དེ་འདྲ་གང་ཡང་ཡོད་མ་རེད། འགྲིག་འདི་འགྲིག་རེད་ཟེར་བའི་དོན་དག་རེད། མི་རིགས་པ་སྤོང་བ། དེ་ནི་སྐབས་ཀྱི་དོན་བསྡུ་བ་ས་བཅད་གསུམ་ཡོད་པའི་ནང་ནས་ད་དང་པོ་གནོད་བྱེད་ལ་ཁྲོ་བ་བཟློག་པ་ཟེར་ལ་ཡང་ནང་ཚིག་གི་ས་བཅད་ཨ་ནི་གསུམ་འདུག་བ། གནོད་བྱེད་ལ་རང་དབང་མེད་པས་ཁྲོ་བར་མི་རིགས་པ། རང་དབང་ཅན་གྱི་གནོད་བྱེད་དགག་པ། དེ་ནི་དོན་བསྡུ་བ་ས་བཅད་གསུམ། ས་བཅད་དང་པོ་དེ་ལ་གནོད་བྱེད་ལ་རང་དབང་མེད་པས་དེ་ནི་ཁྲོ་བ་མི་རིགས་པ་ཟེར། ཁྲོ་བའི་ཡུལ་དུ་མི་རིགས་པ་ཟེར་ན། གནོད་བྱེད་ཟེར་དགྲ་ལ་རང་དབང་ཁྱོན་ནས་ཡོད་མ་རེད་ཟེར་བ་རེད། དགྲ་ལ་དེ་ནི་དགྲ་ཁོ་རང་ལ་རང་དབང་མེད་པ། དགྲ་ཁོ་རང་གིས་གནོད་པ་མ་བྱས་རང་བྱས་ཐུག་སོང་བ་མ་གཏོགས་དགྲ་ལ་རང་དབང་ཡོད་པས་དེ་གནོད་པ་བྱས་པ་དེ་འདྲ་མ་རེད་ཟེར་བ་རེད། དཔེར་ན་རང་གི་མགོ་ལ་གྲི་གཞུ་མཁན་དགྲ་ཅིག་སླེབས་ཡོང་གི་ཡོད་ན། དེ་དགྲ་དེ་གྲི་གཞུས་དང་མ་གཞུས་ལ་རང་དབང་གང་མེད་པ་རེད་ཟེར་བ་རེད། གྲི་མ་གཞུས་རང་གཞུས་ཐུག་གི་ཡོད་རེད། བྱས་ཙང་གནོད་བྱེད་ཀྱི་དགྲ་ལ་རང་དབང་མེད་པ་ཡིན་དུས། ཨ་ནི་ཁོང་ཁྲོའི་ཡུལ་དུ་མི་རིགས་པ་ཟེར་ན་ཁོང་ཁྲོ་ཟ་ས་ལ་བཞག་རྒྱུ་ཡོད་མ་རེད་ཟེར་བ་རེད། ས་བཅད་དང་པོ། རང་དབང་པའི་གནོད་བྱེད་དགག་པ་ཟེར་དུས། དེ་ནི་མུ་སྟེགས་པ་ཟེར་དུས་ག་ལ། གནོད་པ་བྱེད་མཁན་གྱི་རང་དབང་ཡོད་མཁན་གྱི་གནོད་པ་བྱེད་མཁན་དེ་འདྲ་ཡོད་ཟེར་བ་རེད། དཔེར་ན་གཙོ་བོ། ཨ་ནི་གཙོ་བོ་ཟེར་མཁན་འདྲ་བོ། བདག་ཟེར་མཁན་དེ་ཚོ། ཨ་ནི་སེམས་ཅན་ལ། གནོད་པ་བྱེད་མཁན་གྱི་གནོད་བྱེད་རང་དབང་པའི་སེམས་ཅན་ལ་ཨ་ནི་སེམས་ཅན་ལ་དཔེར་ན་གཙོ་བོ་གི་སེམས་ཅན་རྒྱུད་ལ་ངན་སེམས་སྐྱེ་བཅུག་གི་ཡོད་རེད། ཞེ་སྡང་སྐྱེ་བཅུག་གི་ཡོད་རེད། ཁོང་ཁྲོ་སྐྱེ་བཅུག་གི་ཡོད་རེད། བྱས་ཙང་གཙོ་བོ་དེ་གནོད་པ་བྱེད་མཁན་རང་དབང་ཡོད་མཁན་དབང་ཆ་ཡོད་མཁན་ཅིག་ཡིན་ཟེར་བ་རེད། ཨ་ནི་མུ་སྟེགས་ཁ་ཤས་ཀྱིས་བདག་ཟེར་མཁན་དེ་གིས་སེམས་ཅན་ལ་དེ་ནས་གནོད་པ་བྱེད་ཀྱི་ཡོད་རེད། གནོད་འཚེ་བྱེད་ཀྱི་ཡོད་རེད། གནོད་སེམས་སྐྱེ་གི་ཡོད་རེད། ཨ་ནི་ག་སོ་རེད། ཞེ་སྡང་ལ་སོགས་སྐྱེ་བཅུག་གི་ཡོད་རེད། བྱས་ཙང་བདག་དེ་ཡང་རང་དབང་ཡོད་མཁན་གྱི་དགྲ་གནོད་པ་བྱེད་མཁན་དེ་ཡིན་ཟེར་གྱི་ཡོད་རེད། ད་འདི་དགག་དགོས་ཀྱི་ཡོད་རེད་ཟེར། དགག་དགོས་བྱས། ཨ་ནི་སྐབས་དོན་གསུམ་ཡོད་པའི་ནང་ནས་སྐབས་དོན་ད་དོན་བསྡུ་བ་གསུམ་ཡོད་པའི་ནང་ནས་དང་པོ། གནོད་བྱེད་ལ་རང་དབང་མེད་པས་དེ་ནི་ཁྲོ་བའི་ཡུལ་དུ་མི་རིགས་པ་ཟེར་ཏེ་བཤད་པ་རེད། གནོད་བྱེད་ཟེར་ད་དགྲ་རེད། དགྲ་ལ་རང་དབང་མེད་པ་ཡིན་དུས་ཨ་ནི་ཁོ་ཁོང་ཁྲོ་ཟ་ས་ལ་བཞག་རྒྱུ་ཡོད་མ་རེད་ཟེར། དེ་ལ་ནང་གསེས་ས་བཅད་གསུམ། རང་དབང་དང་གཅིག། སེམས་པ་མེད་པ་དང་གཉིས། དོན་བསྡུ་བ་དང་གསུམ་དུ། ས་བཅད་ནང་ལ་རང་དབང་དང་སེམས་པ་མེད་པ་དང་དོན་བསྡུ་བ་སུ་མེད་ཟེར་ཏེ་སྟེང་ལ་སྦྱར་དགོས་རེད། རང་དབང་མེད་པ། སེམས་པ་མེད་པ། རང་དབང་མེད་པ་ཟེར་དགྲ་ལ་རང་དབང་ཡོད་མ་རེད་ཟེར་བ་རེད། སེམས་པ་མེད་པ་ཟེར་ན་དགྲ་ཁོ་གིས་འདི་བྱེད་དགོས་བསམ་བསམ་འདྲ་གང་ཡོད་མ་རེད་ཟེར་བ་རེད། བྱས་ཙང་རང་དབང་མེད་པ། སེམས་པ་མེད་པ། ཨ་ནི་དོན་བསྡུ་བ་དང་ས་བཅད་གསུམ་ཡོད་པའི་ནང་ནས་ད་དང་པོ་རང་དབང་མེད་པ་དེ་བཤད་དགོས་རེད། མཁྲིས་པ་ལ་སོགས་སྡུག་བསྔལ་གྱི། འབྱུང་གནས་ཆེ་ལ་མི་ཁྲོ་བའི། སེམས་ཡོད་རྣམས་ལ་ཅི་སྟེ་ཁྲོ། དེ་དག་ཀུན་ཀྱང་རྐྱེན་གྱིས་བསྐུལ། དཔེར་ན་མི་འདོད་བཞིན་དུ་ཡང་ནད་འདི་འབྱུང་བར་གྱུར་པ་ལྟར། དེ་བཞིན་མི་འདོད་བཞིན་དུ་ཡང་ནན་གྱིས་ཉོན་མོངས་འབྱུང་བར་འགྱུར་རོ་ཞེས་པ་སྟེ། འདིའི་བར་དུ་ག་རེ་བཤད་དགོས་རེད་ཟེར་དུས། དགྲ་ལ་རང་དབང་ཁྱོན་ཡོད་མ་རེད། རང་དབང་མེད་པར་དགྲ་དེ་གིས་རང་ལ་གནོད་པ་སྐྱེལ་བའི་སྐབས་སུ་རང་དབང་རྩ་ནས་མེད་པར་གནོད་པ་མ་སྐྱེལ་རང་སྐྱེལ་ཐུབ་པ་རེད་ཟེར་བ་རེད། གནོད་པ་མ་སྐྱེལ་རང་སྐྱེལ་ཐུབ་པ་ཡིན་ལ་དེ་ནི་ཁོང་ཁྲོ་ཟ་དགོས་ཡ་ག་རེ་ཡོད་རེད་ཟེར་བ་རེད། ཁོ་འུ་ཐུག་སོང་རེད། དགྲ་ཁོ་འུ་ཐུག་ནས་གནོད་པ་སྐྱེལ་བར་མ་གཏོགས་འུ་མ་ཐུག་པར་ཨ་ནི་ཁོ་རང་ཁུ་ཤི་བྱས་ནས་ཡོང་བ་དེ་ནི་མ་རེད་ཟེར་བ་རེད། དགྲ་དེ་ལ་ཁུ་ཤི་མེད་པ། གནོད་པ་མ་བྱས་རང་བྱས་ཐུག་ནས་བྱུང་བ་ཡིན་དུས་ཨ་ནི་དགྲ་དེ་ཁོང་ཁྲོ་ཟ་ས་ཡུལ་ལ་བཞག་རྒྱུ་ཡོད་མ་རེད་ཟེར། བྱས་ཙང་འདི་རང་དབང་མེད་པ་དེ་དགྲ་ཡི་གནས་ཚུལ་ལ་བསམ་བློ་བཏང་བ་རེད་བ། ཆོས་ལ་ངེས་པར་སེམས་པ་ཟེར་ཆོས་ཀྱི་གནས་ཚུལ་ལ་བསམ་བློ་བཏང་དགོས་རེད། ད་དགྲ་དེ་ལ་རང་དབང་མེད་པ། དགྲ་དེ་ལ་རང་དབང་མེད་པ་ཡིན་དུས་དགྲ་ཁོ་གི་གནས་ཚུལ་ལ་བསམ་བློ་བཏང་བ་རེད། འོ་འདི་ཤེས་པ་རེད། དཔེར་ན། མཁྲིས་པ་ལ་སོགས་སྡུག་བསྔལ་གྱི་ཟེར་དུས་ང་རང་ཚོའི་གཟུགས་པོ་དེ་རླུང་མཁྲིས་པ་བད་ཀན་གསུམ་གྱི་རང་བཞིན་འདྲ་བོ་རེད་དེ་རེད། སྤྱིར་བཏང་ང་ཚོའི་གཟུགས་པོ་ལ་རླུང་མཁྲིས་བད་ཀན་གསུམ་དེ་ཡོད་ཡོད་པ་ཡིན་ས་རེད། གཟུགས་པོ་དེ་རླུང་མཁྲིས་བད་ཀན་གསུམ་གྱི་ད་རང་བཞིན་འདྲ་བོ་རེད་དེ་རེད། ཡིན་ན་ཡང་མཚམས་མཚམས་ལ་རླུང་དང་མཁྲིས་པ་བད་ཀན་དེ་ཚོ་དེ་ནས་ཆ་མ་སྙོམས་པ་ཆགས་ཡོང་དུས་སྒང་ལ་ཨ་ནི་ན་ཚ་སླེབས་ཡོང་གི་རེད་ཟེར་བ་རེད། བྱས་ཙང་དེ་ནས་རླུང་མཁྲིས་པ་བད་ཀན་གསུམ་པོ་དེ་ད་ནད་སྡུག་བསྔལ་ཐམས་ཅད་ཀྱི་འབྱུང་གནས་འདྲ་བོ་རེད། འབྱུང་གནས་ཟེར་ན་འབྱུང་ཁུངས། འབྱུང་ཁུངས་འདྲ་བོ་རེད། ཡང་ན་སྡུག་བསྔལ་གྱི་རྩ་བ་ལབ་ནའི་འགྲིག་གི་རེད། ཡང་ན་སྡུག་བསྔལ་གྱི་རྒྱུ་ལབ་ནའི་འགྲིག་གི་རེད། ཅེས་དེ་གཅིག་པ་རེད། འབྱུང་གནས་ཟེར་ན་འབྱུང་ཁུངས། ཡང་ན་རྩ་བ། ཡང་ན་རྒྱུ། ད་བྱས་ཙང་རླུང་དང་མཁྲིས་པ་བད་ཀན་དེ་ཚོ་སྡུག་བསྔལ་ཐམས་ཅད་ཀྱི་འབྱུང་གནས། སྡུག་བསྔལ་ཐམས་ཅད་ཀྱི་རྩ་བ། སྡུག་བསྔལ་ཐམས་ཅད་ཀྱི་རྒྱུ་རེད་དེ་རེད། རྒྱུ་དེ་ཡང་རྒྱུ་ཆུང་ཆུང་དེ་ནི་མ་རེད། རྒྱུ་ཆེན་པོ་རེད་དེ་རེད་ཟེར་བ་རེད། རླུང་མཁྲིས་པ་བད་ཀན་གསུམ་པོ་དེ་སྡུག་བསྔལ་གྱི་རྒྱུ་ཆེན་པོ་རེད་དེ་རེད། སྡུག་བསྔལ་གྱི་རྒྱུ་ཨ་ནི་སྟོབས་ཆེན་པོ་འདྲ་བོ་རེད་དེ་རེད་ཟེར་བ་རེད། བྱས་ཙང་གནོད་པ་བྱེད་མཁན་ལ་ཁོང་ཁྲོ་ཟ་དགོས་ཡོད་ན་ཨ་ནི་རླུང་མཁྲིས་བད་ཀན་གསུམ་ལ་ཁོང་ཁྲོ་ཟ་དགོས་ཀྱི་ཡོད་རེད་ཟེར་བ་རེད། ཡིན་ན་ཡང་རླུང་མཁྲིས་བད་ཀན་གསུམ་གྱིས་གནོད་པ་ག་ཚོད་སྐྱེལ་བ་ཡིན་ན་ཡང་དཀའ་ངལ་ག་ཚོད་སྤྲད་པ་ཡིན་ན་མི་ཁྲོ། དེ་ལ་ཁོང་ཁྲོ་མ་ཟ་ནས་ཟེར་བ་རེད། སེམས་ཡོད་པའི་དགྲ། སེམས་ཡོད་པའི་ཕྱི་རོལ་གྱི་དགྲ་གཅིག་སེམས་ཡོད་པའི་ཕྱི་རོལ་གྱི་དགྲ་གཅིག་པུ་རྣམས་ལ། སེམས་ཡོད་པའི་ཕྱི་རོལ་གྱི་དགྲ་བོ་རྣམས་ལ་ཅི་སྟེ་ཁྲོ། ཁོ་གཅིག་པུ་ལ་ག་རེ་བྱས་ནས་ཁོང་ཁྲོ་ཟ་གི་ཡོད་ཟེར་བ་རེད། ཨ་ནི་རང་གིས་རང་ལ་སྐད་ཆ་དྲིས་པ་རེད། ད་སེམས་ཀྱིས་སེམས་ལ་ལན་སྤྲད་དགོས་རེད། དེ་གཞན་དག་སྐད་ཆ་དྲིས་ཡོད་མ་རེད་དེ། ད་སོ་སོའི་གི་སོ་སོ་ལན། སོ་སོའི་དྲི་བ་དང་སོ་སོའི་ལན་དྲི་བ་སྤྲད་པ་གཅིག་པ་རེད། ཕར་ཕྱི་ལོགས་ལ་བསམ་བློ་མ་བཏང་ན་སོ་སོ་ལ་བསམ་བློ་བཏང་དགོས་རེད་བ། ཨ་ནི་ནམ་རྒྱུན་ནས་སེམས་ཀྱིས་བསམ་གྱི་ཡོད་རེད། ཁོང་ཁྲོ་ལོས་ཟ་དེ་ཁོ་ང་ལ་གནོད་པ་སྐྱེལ་སོང་བསམ་གྱི་ཡོད་རེད། དེ་བསམ་གྱི་ཡོད་རེད། རྒྱུ་མཚན་དེ། ཁོང་ཁྲོ་ཟ་དགོས་རྒྱུ་མཚན་དེ་གནོད་པ་སྐྱེལ་བ་ཁྱེར་ཡོང་དགོས་རེད་བ། ང་ཁོ་ལ་ཁོང་ཁྲོ་ཟ་དགོས་དེ་ཁོས་གནོད་པ་སྐྱེལ་བའི་ཕྱིར་ཟེར་དགོས་རེད། ད་རྒྱུ་མཚན་དེ་གནོད་པ་སྐྱེལ་བ་ཁྱེར་ཡོང་དགོས་རེད། དེ་ད་ཚང་མ་སྟེང་དུ་སྤྱི་ཁྱབ་འགྲོ་དགོས་ཡོད་རེད་བ། ཁྱབ་པ་དེ་སྤྱི་ཁྱབ་འགྲོ་དགོས་པ་ཡིན་ཙང་། ད་གནོད་པ་སྐྱེལ་གྱི་རྒྱུ་མཚན་གྱིས་ཁོང་ཁྲོ་ཟ་དགོས་འདུག་ན་ཟེར་བ་རེད། རླུང་དང་མཁྲིས་པ་བད་ཀན་གསུམ་ལ་ཡང་ཁོང་ཁྲོ་ཟ་དགོས་རེད་ཟེར་བ་རེད། དེ་མ་གཏོགས་རླུང་མཁྲིས་བད་ཀན་གསུམ་དེ་གནོད་པ་སྐྱེལ་ན་ཡང་ཁོང་ཁྲོ་ཟ་མ་དགོས་ཅིག་དེ་ནས་དགྲ་དེ་གནོད་པ་སྐྱེལ་བའི་ཁོང་ཁྲོ་ཟ་དགོས་མཁན་ཅིག་དེ་འདྲའི་མ་འོས་པ་དེ་འདྲའི། དེ་ནས་ཆ་མ་སྙོམས་པ་དེ་འདྲའི་ངོ་ཤེས་བཏང་དགོས་འདྲ་བོ་དེ་འདྲའི་ཡག་པོ་མ་རེད་ཟེར་བ་རེད། ངོ་དེ་འདྲ་ཡིན་དུས་ད་དགྲ་ལ་ཁོང་ཁྲོ་ཟ་དགོས་ན་རླུང་མཁྲིས་བད་ཀན་གསུམ་ལ་ཡང་ཁོང་ཁྲོ་ཟ། རླུང་མཁྲིས་བད་ཀན་གསུམ་ལ་ཁོང་ཁྲོ་ཟ་དགོས་མེད་ན་དགྲ་ལ་ཡང་ཁོང་ཁྲོ་ཟ་དགོས་ཡོད་མ་རེད་ཟེར་བ་རེད། ཡང་སེམས་ཀྱིས་ཅིག་དྲན་ཡོང་གི་རེད། དེ་དག་ཀུན་ཀྱང་རྐྱེན་གྱིས་བསྐུལ་ལོ། ད་དེ་དག་འགྲིག་མི་འདུག་བསམ་གི་སེམས་ཁོ་རང་གི་བསམ་སྟངས་དེ་དག་འགྲིག་ཡིན་དེ་དག་ཁྱད་པར་གཅིག་པ་གཅིག་རྐྱང་འགྲོ་ས་མ་རེད། ཁྱད་པར་དེ་འདུག་ཟེར་བ་རེད། ག་རེ་ཟེར་ན་རླུང་དང་མཁྲིས་པ་བད་ཀན་དེ་དག་ཀུན་ཀྱང་རྐྱེན་གྱིས་བསྐུལ་ལོ། ཁོ་རང་ཁོ་རང་དེ་རྐྱེན་གཅིག་རང་དབང་མེད་པར་ཨ་ནི་རླུང་མཁྲིས་བད་ཀན་གསུམ་པོ་དེ་དག་རང་དབང་མེད་པར་རྐྱེན་གྱིས་ན་ཚ་དེ་ནི་མ་བཟོད་རང་བཟོད་ཐུག་པ་འདྲ་བོ་བྱུང་བ་རེད་ཟེར་བ་དེ་འདྲ་བྱས། རླུང་མཁྲིས་པ་བད་ཀན་གསུམ་པོ་དེ་དེ་ནི་ཆ་མ་སྙོམས་པ་ཆགས་ཡ་དེ་ཡང་རྐྱེན་གྱིས་བྱུང་བ་རེད། རྐྱེན་གྱིས་བསྐུལ་བ་རེད་ཟེར་རྐྱེན་གྱི་སྟོབས་ཀྱིས་བྱུང་བ་རེད་ཟེར་བ་རེད། བྱས་ཙང་དེ་ནི་རྐྱེན་གྱི་སྟོབས་ཀྱིས། རྐྱེན་གྱི་སྟོབས་ཀྱིས་རླུང་མཁྲིས་བད་ཀན་གསུམ་དུ་ཆ་མ་སྙོམས་པ་ཆགས་འགྲོ་ཡ་དེ། རླུང་མཁྲིས་བད་ཀན་གསུམ་ལ་རང་དབང་གང་ཡང་ཡོད་མ་རེད་ཟེར། རླུང་མཁྲིས་བད་ཀན་གསུམ་གྱི་དེ་ཆ་མ་སྙོམས་རང་སྙོམས་ཆགས་ཡ་དེ། རྐྱེན་གཅིག་གི་སྟོབས་ཀྱིས་བྱུང་སོང་བ་རེད། བྱས་ཙང་ཆ་མ་སྙོམས་པ་དེའི་རྐྱེན་བྱས་ནས་ན་ཚ་བྱུང་བ་རེད། སྡུག་བསྔལ་བྱུང་བ་རེད། དེ་ད་དགྲ་དང་འདྲ་གི་མི་འདུག་བསམ་པ་ཡིན་ན་ཟེར་བ་རེད། གཅིག་པ་གཅིག་རྐྱང་དགྲ་དེའང་གཅིག་པ་གཅིག་རྐྱང་དེ་འདྲ་རང་རེད་ཟེར་བ་རེད། དཔེར་ན་མི་འདོད་བཞིན་དུ་ཡང་ནད་འདི་འབྱུང་བར་གྱུར་པ་ལྟར་ཟེར་ན། དཔེར་ན། མི་འདོད་བཞིན་རླུང་དང་མཁྲིས་པ་བད་ཀན་གསུམ། ད་ངས་ན་ཚ་བཟོ་དགོས་བསམ་པའི་བསམ་བློ་གང་ཡང་ཡོད་མ་རེད། རླུང་མཁྲིས་པ་བད་ཀན་གསུམ་པོ་དེ་གའི་བསམ་བློའི་ནང་ལ། ད་ངས་ནད་འདི་འབྱུང་བར་བྱའོ། ངས་ནད་འདི་སྐྱེད་པར་བྱའོ། ངས་ཀྱི་ན་ཚ་ཅིག་བཟོ་དགོས་འདུག་བསམ་བསམ་གྱི་བསམ་བློ་གང་ཡང་མེད་ན་ཡང་། རླུང་མཁྲིས་བད་ཀན་གསུམ་ཁོ་རང་རྐྱེན་གྱི་དབང་གིས་ཆ་མ་སྙོམས་པ་ཆགས་འགྲོ་དུས། རང་དབང་མེད་པར་ནད་འདི་འབྱུང་བར་གྱུར་པ་རེད་ཟེར་བ་རེད། ད་བྱས་ཙང་འདི་ད་རང་དབང་མེད་པར་བྱུང་བ་ལ་ཁྱོད་ཁོང་ཁྲོ་ཟ་གི་མེད་ན་ཟེར་བ་རེད། དེ་ནི་ད་དགྲ་འདི་ལ་ཡང་ཁོང་ཁྲོ་ཟ་དགོས་མི་འདུག་ཟེར་བ་རེད། དགྲ་འདི་ཡང་མི་འདོད་བཞིན་དུ་ཡང་ཟེར། དགྲ་འདི་ཡང་མི་འདོད་བཞིན་དུ་ཟེར། དགྲ་ཁོ་རང་ངས་གཞན་དག་ལ་གནོད་པ་སྐྱེལ་དགོས་བསམ་བསམ་ཡོད་མ་རེད་དེ་ཟེར་བ་རེད། གནོད་པ་སྐྱེལ་དགོས་བསམ་བསམ་མེད་བཞིན་དུ་ཡང་ནན་གྱིས་ཟེར་ན་ཡང་རྐྱེན་གྱི་སྟོབས་ཀྱིས་ནན་གྱིས་ཟེར། རྐྱེན་གྱིས་དབང་ཡོད་བྱས་ནས། དེ་ནས་ནན་གྱིས་ཟེར་རྐྱེན་ཁོས་དབང་ཡོད་བྱས་ནས། ཨ་ནི་དགྲ་གི་བསམ་བློའི་ནང་ལ་ཨ་ནི་གནོད་པ་བྱ་འདོད་ཀྱི་ཉོན་མོངས་ཀྱི་སེམས་དུ་འབྱུང་བར་གྱུར་པ་རེད་སོ། དེ་དེའི་རྐྱེན་བྱས་ནས་གནོད་པ་བྱུང་བ་རེད། བྱས་ཙང་དགྲ་ཁོ་ལ་ཡང་རང་དབང་མེད་པར་གཅིག་པ་གཅིག་རྐྱང་རེད་ཤག་ཟེར་བ་རེད། ད་ཁྱེད་རང་རང་དབང་མེད་པའི་རྒྱུ་མཚན་གྱིས་ཁོང་ཁྲོ་ཟ་གི་མེད་ན། རླུང་མཁྲིས་བད་ཀན་གསུམ་ལ་དགྲ་ལ་ཡང་རང་དབང་ཡོད་མ་རེད། ཨ་ནི་ཁོང་ཁྲོ་ཟ་དགོས་མི་འདུག་ཨ་ཟེར་བ་རེད། དེ་བྱས་དེ་རྒྱུ་མཚན་གཅིག་པ་གཅིག་རྐྱང་བཏང་ཤེས་པ་རེད། འདི་ཚོ་སེམས་ནང་ལ་བཞག་ཡའི་སྐད་ཆ་འདྲ་བ་རེད་བ། ཏན་ཏན་ང་རང་ཚོ་སེམས་ནང་ལ་འཁོར་གྱི་རེད། ཁོ་ལ་ཁོང་ཁྲོ་ལོས་ཟ། གནོད་པ་བྱས་སོང་བསམ་བསམ་འདྲ་བ་ཅིག་དེ་དུས་གང་ལ་དེ་ནི་གནོད་པ་བྱས་པ་དེ་རྒྱུ་མཚན་ལ་ཕྱིན་པ་ཡིན་དུས། དེ་ནི་རླུང་མཁྲིས་བད་ཀན་གསུམ་ལ་ཡང་ཁོང་ཁྲོ་ཟ་དགོས་པ་ལྟ་བུ། རླུང་མཁྲིས་བད་ཀན་གསུམ་ལ་ཁོང་ཁྲོ་ཟ་དགོས་མེད་ན། ཨ་ནི། དེ་ནི་དགྲ་ལ་ཡང་ཁོང་ཁྲོ་ཟ་དགོས་ཡོད་མ་རེད་ཟེར། ཡང་སེམས་ཁོ་རང་བསམ་གྱི་རེད། ད་རླུང་མཁྲིས་བད་ཀན་གསུམ་ད་ཁག་ཡོད་མ་རེད། ནད་སྐྱེས་པ་ལ་ཁག་ཁྱོན་ནས་ཡོད་མ་རེད། ཁོ་རང་རྐྱེན་གྱི་དབང་གིས་རླུང་མཁྲིས་བད་ཀན་གསུམ་དུ་ཆ་མ་སྙོམས་པ་ཆགས། དེའི་རྐྱེན་གྱིས་ན་ཚ་བྱུང་བ་རེད། ཁོ་རང་དབང་མི་འདུག་བསམ་བསམ་ཡོང་གི་ཡོད་རེད། དེ་རེད་དེ། དེ་དགྲ་དེ་ད་ག་ནང་བཞིན་དགྲ་ཁོ་རང་གི་བསམ་བློའི་ནང་ལ་ངས་གནོད་པ་བྱེད་དགོས་བསམ་བློ་རེ་ཡོད་མ་རེད། མི་འདོད་བཞིན་དུ་སུ་གནོད་པ་བྱེད་དགོས་བསམ་བློ་མེད་བཞིན་དུ་ཡང་། རྐྱེན་གྱི་དབང་གིས་རང་དབང་མེད་པར་དང་པོ་ཁོང་ཁྲོའི་ཉོན་མོངས་པ་བྱུང་། དེ་ནས་འདོད་ཆགས་ཀྱི་ཉོན་མོངས་པ་བྱུང་། དེ་ནས་གནོད་པ་སྐྱེལ་ག་སླེབས་ཡོང་དུས་དགྲ་ཁོ་ལ་རང་དབང་ཡོད་མ་རེད་ཟེར་གྱི་རེད། ད་འདི་ཆོས་ལ་ངེས་པར་སེམས་པ་ཟེར་དུས། ཀུན་རྫོབ་དང་དོན་དམ་གྱི་གནས་ཚུལ་ལ་བསམ་བློ་བཏང་ནས་བཟོད་པ་སྒོམ་གྱི་ཡོད་རེད་བ། བྱས་ཙང་འདི་ཀུན་རྫོབ་ཀྱི་གནས་ཚུལ་ལ་བསམ་བློ་བཏང་པ་རེད། ཀུན་རྫོབ་དགྲ་ཡི་གནས་ཚུལ་དེ་ལ་བསམ་བློ་བཏང་ན། དགྲ་ཁོ་ལ་རང་དབང་ཡོད་མ་རེད་ཟེར་བ་རེད། དགྲ་ཁོ་ལ་རང་དབང་མེད་དུས་གང་ལ་དེ་ཁོ་ལ་ཁོང་ཁྲོ་ཟ་ནས་གང་ཕན་གྱི་རེད། དེ་ལས་དེ་བཟོད་པ་སྒོམ་ན་ཡག་གི་རེད་བསམ། དེ་བཟོད་པ་སྒོམ་གྱི་འདུག་བ། ད་སེམས་པ་མེད་པ། སེམས་པ་མེད་པ་ཟེར་ན་ད་བྱེད་འདོད་ཀྱི་བསམ་བློ་མེད་པ། གནོད་པ་སྐྱེལ་འདོད་ཀྱི་བསམ་བློ་གང་ཡང་ཡོད་མ་རེད་ཟེར་བ་རེད། རྐྱེན་གྱི་དབང་གིས་བྱུང་སོང་མ་གཏོགས་ཁོ་རང་གནོད་པ་བྱེད་འདོད་ཀྱི་བསམ་བློ་གང་ཡང་ཡོད་མ་རེད་ཟེར་བ་རེད། འོ་འདི་ཤེས་པ་རེད། བྱས་ཙང་སེམས་པ་མེད་པ་དེའང་ཀུན་རྫོབ་ཀྱི་ཆོས་ཀྱི་གནས་ཚུལ་ཅིག་རེད་འདུག་དགྲ་ཡི་གནས་ཚུལ་ཅིག་རེད་འདུག་ཁྲོ་བར་བྱ་ཞེས་མ་བརྩམས་ན། སྐྱེ་བོ་རྣམས་ནི་གྱི་ནར་ཁྲོ་ཟེར་དུས། དང་པོ་ནས་ངས་ཁོང་ཁྲོ་བར་བྱ། དང་པོ་ནས་ངས་ང་ཁོང་ཁྲོ་ཟ་གི་ཡིན་ད་ཟེར་དེ་འདྲ་བསམ་བློ་གང་ཡང་མ་བཏང་པ་ཡིན་ན་ཡང་ཟེར་བ་རེད། སྐྱེ་བོ་རྣམས་ནི་གྱི་ནར་ཁྲོ་ཟེར་དུས། རྐྱེན་ཆུང་ཆུང་གྱི་ན་ཟེར་ན་ཆུང་ཆུང་ར། རྐྱེན་ཆུང་ཆུང་ཅིག་ལ་ཁོང་ཁྲོ་ཟ་འགྲོ་གི་རེད་ཟེར་བ་རེད། བྱས་ཙང་དེ་འདྲའི་གི་དགྲ་དེ་གི་ད་ངས་ཁོང་ཁྲོ་ཟ་གི་ཡིན་ད་ཟེར་ན་བསམ་བློ་གང་ཡང་ཡོད་མ་རེད། ཁོ་རང་རྐྱེན་ཆུང་ཆུང་ཅིག་ཐུག་ཡོང་དུས་གང་ལ་ཁོང་ཁྲོ་ཟ་འགྲོ་གི་ཡོད་རེད་ཟེར་བ་རེད། བསྐྱེད་པར་བྱ་ཞེས་མ་བསམས་སམ་ཟེར་ན་ད། རྐྱེན་དེ་གིས་ཡང་ངས་ཁོང་ཁྲོ་བསྐྱེད་པར་བྱའོ། ད་ངས་ཁོང་ཁྲོ་ཏན་ཏན་ཁོང་ཁྲོ་ཅིག་བཟོ་དགོས་ས་རེད་བསམ་བསམ་གི་དེ་འདྲའི་གི་རྐྱེན་དེ་གིས་བསམ་བློ་མ་བསམ་བསམ་བློ་གང་ཡང་མ་བཏང་པ་ཡིན་ན་ཡང་། ཁྲོ་བ་དེ་བཞིན་སྐྱེ་བར་འགྱུར། མིའི་གི་བསམ་བློའི་ནང་ལ་ཁོང་ཁྲོ་དེ་སྐྱེ་ཡོང་གི་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གང་ལ་དེ་ནི་དགྲ་གིས་ཡང་ང་ཁོང་ཁྲོ་ཟ་གི་ཡིན་ད་བསམ་པའི་བསམ་བློ་ཡང་གང་ཡང་ཡོད་མ་རེད། ཁོ་རང་རྐྱེན་གྱི་དབང་གིས་རྐྱེན་ཆུང་ཆུང་ཅིག་གིས་ཁོང་ཁྲོ་ཟ་འགྲོ་གི་ཡོད་རེད། དེ་ནི་རྐྱེན་དེ་གིས་ངས་ཀྱི་ཁོང་ཁྲོ་ཅིག་བཟོ་གི་ཡིན་ད་བསམ་བསམ་ཅིག་ངས་ཁོང་ཁྲོ་ཅིག་འབྱུང་བར་བྱེད་ཀྱི་ཡིན་ད་བསམ་བློ་གང་ཡང་མ་བཏང་པ་ཡིན་ན་ཡང་། དེ་ནི་རྐྱེན་དེ་གི་རྐྱེན་བྱས་ནས་ སེམས་ཅན་གྱི་རྒྱུད་ལ་ཁོང་ཁྲོ་དེ་རང་དབང་མེད་པ། དེ་འདྲའི་ཞེ་འདོད་ཀྱི་བསམ་བློ་མེད་པ་སྐྱེ་འདོད་ཀྱི་བསམ་བློ་མེད་པ་སླེབས་ཡོང་གི་རེད་ཟེར་བ་རེད། དེའི་རྐྱེན་གྱིས་དཀའ་ངལ་བྱུང་བ་ཡིན་ན་ཡང་དེ་ནི་བསམ་བློ་བཏང་དགོས་ཀྱི་ཡོད་རེད་ད། དེ་འདྲའི་སྒོ་ནས་ཁོ་གི་དགྲ་ཁོ་གི་ང་ལ་ཁོང་ཁྲོ། དེ་ནི་ཁོང་ཁྲོའི་སེམས་ཅིག་དགྲ་ཁོ་རང་ལ་ད་དགྲ་ཁོ་རང་ལ་ཁོང་ཁྲོའི་སེམས་ཡོད་པ་ཡིན་དུས་དགྲ་ཁོ་རང་ལ་ཁོང་ཁྲོའི་སེམས་ཅིག་ད་ངས་ཡོད་པར་བྱེད་དགོས་འདུག་ཅེས་ཆེད་མངགས་དུ་བསམ་བློ་བཏང་ནས་དེ་ནི་ཁོ་རང་གི་དེ་རུ་དགྲ་ཁོ་གི་ཁོང་ཁྲོའི་ཆེད་མངགས་དུ་ཁོ་རང་གིས་བཟོས་བཞག་པ་ཅིག་ཡིན་ན་ད་ཏོག་ཙམ་ཁོང་ཁྲོ་ཟ་ན་འགྲིག་ས་རེད་དེ། དགྲ་ཁོ་རང་དེ་འདྲའི་མཁན་མ་རེད་ཟེར་བ། ཆེད་མངགས་དུ་ཁོང་ཁྲོ་བཟོས་པ་དེ་འདྲའི་མཁན་མ་རེད། རྐྱེན་གྱི་དབང་གིས་ཨ་ནི་རྐྱེན་ཆེན་པོ་མ་དགོས་ན་ཆེན་པོ་ཆུང་ཆུང་ཅིག་ཙམ་གྱིས་ཨ་ནི་ཁོང་ཁྲོ་སླེབས་ཡོང་བ་རེད་ཟེར་བ་རེད། ད་རྐྱེན་འབྱུང་བར་བྱེད་མཁན་གྱི་ཁོང་ཁྲོ་འབྱུང་བར་བྱེད་མཁན་རྐྱེན་དེ་ཚོ་ཡང་རྐྱེན་དེ་ཚོ་ཡང་ད་ངས་ཁོང་ཁྲོ་ཅིག་ཆེད་མངགས་དུ་བཟོ་གི་ཡིན་ད་ཟེར་བསམ་བློ་མ་བཏང་པ་རེད་དེ། རྐྱེན་ཅིག་ལ་ཐུག་ཡོང་དུས་གང་ལ་སེམས་ཅན་རྒྱུད་ལ་ཁོ་རང་ཁོང་ཁྲོ་སླེབས་སོང་བ་རེད་ཟེར་བ་རེད། འདི་ཚོ་ལ་བསམ་བློ་བཏང་ན་ཡང་ཁོང་ཁྲོ་ཟ་འོས་ཀྱི་མ་རེད་ཟེར་བ་རེད། ད་ས་བཅད་གསུམ་པ་དོན་བསྡུ་བ་ཟེར་རོ། དེ་བས་ཉེས་པ་ཇི་སྙེད་ཐམས་ཅད་སྡིག་པ་རྣམ་པ་སྣ་ཚོགས་དང་། དེ་ཀུན་རྐྱེན་གྱི་སྟོབས་ལས་བྱུང་། རང་དབང་ཡོད་པ་མ་ཡིན་ནོ། ཟེར་དུས་ཨ་ནི་དེ་རྐྱེན་རྣམས་ཚོགས་པ་དེ་དག་ཀྱང་། སྐྱེད་པར་བྱེད་ཅེས་སེམས་པ་མེད། དེ་སྐྱེད་དེའང་བདག་སྐྱེད་ཅེས། སེམས་པ་ཡོད་པ་མ་ཡིན་ནོ་ཟེར། ད་འདི་གི་དོན་བསྡུ་གི་འདུག་བ། ད་དཔེར་ན་འདོད་ཆགས་ལ་ཉེས་པ་ཟེར་ན་སྐྱོན་རེད་བ། འདོད་ཆགས་ལ་སོགས་པའི་ཉེས་པ། འདོད་ཆགས་ལ་སོགས་པའི་སྐྱོན་ཇི་སྙེད་ཡོད་པ་ཐམས་ཅད་ཟེར་ན་ག་ཚོད་ཡོད་པ་དེ་དག་ཐམས་ཅད་དང་། མདོར་ན་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་སྐྱོན་ག་ཚོད་ཡོད་པ་ཡོད་ཚད་ཐམས་ཅད་ཞེས་པ་དང་ཡོད་ཚད་ཐམས་ཅད་དང་། སྲོག་གཅོད་པ་ལ་སོགས་པའི་སྡིག་པ་རྣམ་པ་ཟེར་ན་རིགས་རེད་བ། སྲོག་གཅོད་པ་ལ་སོགས་རིགས་པའི་སྡིག་པའི་རིགས་སྣ་ཚོགས་པ་ཡོད་རེད་ཟེར་བ། དེ་ཀུན་ཀྱང་ཟེར། དེ་ཀུན་ཀྱང་ད་འདོད་ཆགས་ལ་སོགས་པའི་སྐྱོན་དེ་ཀུན། སྲོག་གཅོད་པ་ལ་སོགས་སྡིག་པ་དེ་ཀུན། རྐྱེན་གྱི་སྟོབས་ལས་བྱུང་ཟེར། རྐྱེན་གྱི་དབང་གིས། རྐྱེན་གྱི་དབང་གིས་རང་དབང་མེད་པར་བྱུང་བ་རེད་ཟེར་བ་རེད། བྱས་ཙང་ཨ་ནི་འདོད་ཆགས་ལ་སོགས་པའི་ཉེས་པ། སྲོག་གཅོད་པ་ལ་སྡིག་པ་ལ་རང་དབང་གང་ཡོད་མ་རེད་ཟེར་བ་རེད། འདོད་ཆགས་ཡིན་ན་ཡང་མ་ཡོང་རང་ཡོང་ཐུག་པ་རེད་མ་གཏོགས་ཁོ་རང་ལ་རང་དབང་ཡིན་བཞིན་དུ་སླེབས་པ་དེ་འདྲ་ཡང་མ་རེད་ཟེར་བ་རེད། ཨ་ནི་སྲོག་གཅོད་པ་ལ་སོགས་པའི་སྡིག་པ་དེ་ཚོ་ཡང་རང་དབང་མེད་བཞིན་དུ་སླེབས་ཡོང་བ་མ་གཏོགས་རང་དབང་ཅན་སླེབས་པ་དེ་འདྲ་མ་རེད། ཁོ་ཁོ་ཚང་རྐྱེན་གྱི་སྟོབས་ཀྱིས་ཨ་ནི་འདོད་ཆགས་འབྱུང་བཅུག་པ་རེད། རྐྱེན་གྱི་སྟོབས་ཀྱིས་སྡིག་པ་འབྱུང་བཅུག་པ་རེད་ཟེར་བ་རེད། ད་ག་ནང་བཞིན་རྐྱེན་རྣམས་ཚོགས་པ་དེ་དག་ཀྱང་ཟེར། ད་ཉོན་མོངས་སྐྱེད་པར་བྱེད་པའི་རྐྱེན་རྒྱུའི་ཚོགས་པ། སྡིག་པ་འབྱུང་བར་བྱེད་པའི་རྐྱེན་རྒྱུའི་ཚོགས་པ་དེ་དག་ཀྱང་ཟེར་བ་རེད། ང་ཚོའི་གི་འབྲས་བུ་ཉོན་མོངས་ལྟ་བུ། ང་ཚོའི་གི་འབྲས་བུ་སྲོག་གཅོད་པའི་སྡིག་པ་ལྟ་བུ་བསྐྱེད་པར་བྱའོ། འབྱུང་བར་བྱའོ། བཟོ་བར་བྱའོ་སྙམ་པའི་བསམ་བློ་གང་མེད་པ་རེད་ཟེར་བ་རེད། བསམ་བློ་གང་མེད་པ་རེད། ཨ་ནི་རྐྱེན་དེས་བསྐྱེད་པའི་འབྲས་བུ། དཔེར་ན་འདོད་ཆགས་ལ་སོགས་པའི་ཉོན་མོངས། ཨ་ནི་ད་ག་ནང་བཞིན་སྲོག་གཅོད་པ་ལ་སོགས་པའི་སྡིག་པ་དེ་དག་ཀྱང་། སྡིག་པ་དེ་དག་ཀྱང་བདག་ཅག་རྣམས་ནི་ཨ་ནི་རྐྱེན་དེ་ཚོས་བསྐྱེད་པ་ཡིན་སྙམ་པའི་སེམས་པ་ཡང་གང་ཡོད་མ་རེད་ཟེར། བསམ་བློ་ཡང་གང་ཡོད་མ་རེད་ཟེར་བ་རེད། བྱས་ཙང་ད་གནོད་བྱེད་ལ་ཕུགས་བསྡུས་ན་གནོད་བྱེད་ལ་རང་དབང་མེད་པ་དང་གནོད་བྱེད་ལ་དེ་དང་དེ་བྱེད་དགོས་སྙམ་པའི་བསམ་བློ་གང་ཡོད་མ་རེད་ཟེར་བ་རེད། དཔེ་དགྲ་དེ་གིས་རང་ལ་གནོད་པ་སྐྱེལ་བའི་སྐབས་སུ་ངོ་མ་ཁོ་གནོད་པ་སྐྱེལ་འདོད་ཀྱི་བསམ་བློ་ཡོད་རེད་པས་ཟེར། གནོད་པ་སྐྱེལ་འདོད་ཀྱི་བསམ་བློ་ངོ་མ་བྱས་ན་ཡོད་མ་རེད་ཟེར་བ་རེད། རང་དབང་མེད་པར་ཁོ་རང་ཁོང་ཁྲོའི་སེམས་ཀྱིས་སླེབས་ཡོང་ནས་དེ་ནས་ལག་པ་ལ་རྒྱུག་པ་ཁྱེར་ནས་རྒྱུག་ཡོང་པ་རེད་མ་གཏོགས། དང་པོར་ད་ངས་ཁོང་ཁྲོ་ཟ་གི་ཡིན་ད་ཟེར་བསམ། ཨ་ནི་དེ་འདྲའི་བསམ་བློ་གང་ཡོད་མ་རེད་ཟེར་བ། ངས་ཁོང་ཁྲོ་ཟ་གི་ཡིན་ད། ཁོང་ཁྲོ་ཟ་སོང་ན་ཁོ་ལ་གཞུ་གི་རེད་ད་ཟེར་བསམ་བློ་གང་ཡོད་མ་རེད་ཟེར་བ། དེ་འདྲའི་བསམ་བློ་ཡང་མེད་པ། ཨ་ནི་ཁོང་ཁྲོ་ཡང་མ་ཟ་རང་ཟ་ཐུབ་པའི་རང་དབང་མེད་པ་ཡིན་དུས། ཨ་ནི་དགྲ་དེ་གི་གནས་ཚུལ་ཧ་ཅང་གི་ཐབས་སྐྱོ་བོ་འདྲ་བོ་རེད་དེ་ཡོད་རེད། བྱས་ཙང་ཁོས་གནས་ཚུལ་ལ་བསམ་བློ་བཏང་པ་ཡིན་ན། ཨ་ནི་མི་མཁས་པ་ཡིན་ན་ད་དེ་ལ་ཁོང་ཁྲོ་ཟ་གི་མ་རེད་ཟེར་བ་རེད། བྱས་ཙང་ཆོས་ལ་ངེས་པར་སེམས་པ་ཟེར་ན་གནས་ཚུལ་ལ་བསམ་བློ་བཏང་ནས་བཟོད་པ་སྒོམ་པ་རེད་བ། ཆོས་ལ་ངེས་པར་སེམས་པ་དེ་རེད། ད་འདི་གི་དེ་རེད་བ། འདི་བར་དུ་དེ་ནས་གནོད་བྱེད་ལ་རང་དབང་མེད་པས་ཁོང་ཁྲོའི་ཡུལ་དུ་མི་རིགས་པ་ས་བཅད་དང་པོ་རྫོགས་པ་རེད། ད་རང་དབང་ཅན་གྱི་གནོད་བྱེད་དགག་པ་ཟེར་དུས་མུ་སྟེགས་པ་ཟེར་དུས་འོ། གནོད་པ་བྱེད་མཁན་གྱི་དགྲ་དེ་བདག་དང་གཙོ་བོ་ལ་སོགས་པ་རེད། ཁོང་ཚོ་རང་དབང་རང་བཙན་རང་རེད། ཁོང་ཚོ་ད་གཞན་གྱི་འོག་ལ་ཡོད་མ་རེད་ཟེར་བ་རེད། ད་འདི་དགག་པ་ལ་དེ་ཡོད་རེད། ས་བཅད་གཉིས། བདག་དང་གཙོ་བོ་ཐུན་མོང་དུ་དགག་པ་དང་བདག་རྟག་པ་བྱེ་བྲག་ཏུ་དགག་པ་གཉིས་ཡོད་པའི་ནང་ནས་དང་པོ་རེད། གཙོ་བོ་ཞེས་བྱར་གང་འདོད་དང་། བདག་ཅེས་བྱ་བ་བདག་ཅེས་བཏགས་པ་གང་ཡིན་པ། དེ་དག་བདག་ནི་འབྱུང་བྱ་ཞེས། ཆེད་དུ་བསམ་ཞིང་འབྱུང་བ་མེད་ཟེར་བ་རེད། ཆེད་དུ་བསམ་ཞིང་འབྱུང་བ་མེད། ཟེར་དུས་གང་ལ་མུ་སྟེགས་པའི་ཁ་ཤས་བདག་ཟེར་མཁན་ཅིག་ བདག་ཟེར་མཁན་བདག་རྟག་པ་ཟེར་མཁན་ཅིག་བདག་རྟག་པ་ཟེར་མཁན་ཅིག་ཡོད་མ་རེད་དེ། བཏགས་བཞག་པ་རྣམ་རྟོག་གིས་བཟོས་བཞག་པ་རེད། བདག་ཅེས་བཏགས་པ་གང་ཡིན་པ། མུ་སྟེགས་པ་དེ་ཚོས་ཁོ་རང་ཚོ་གི་རྣམ་རྟོག་གིས་བཟོས་བཞག་པའི་བདག་རྟག་པ་ཟེར་མཁན་ཅིག་གང་ཡིན་པ་གང་ཡིན་པ་དེ་བྱས། ད་ནང་བཞིན། ཨ་ནི་མུ་སྟེགས་པ་ཁོ་རང་ཚོའི་རྣམ་རྟོག་གིས་བཟོས་ནས་བཏགས་བཞག་པའི་གཙོ་བོ་ཟེར་མཁན་དེ་ཉིད་ཡིན་ཟེར་བ་རེད། གཙོ་བོ་ཟེར་མཁན་དེ་ད་བདག་དང་གཙོ་བོ་དེ་ཉིད། དེ་ཉིད་ཟེར་ན་གཙོ་བོ་རེད། ཡང་ཁོ་ཚོས་ཟེར་ན་གཙོ་བོ་ཟེར་མཁན་ཅིག་ཡོད་རེད་ཟེར་བ་རེད། འདི་གིས་དེ་ནི་སེམས་ཅན་ལ་གནོད་པ་སྐྱེལ་གྱི་ཡོད་རེད། འདི་གིས་སེམས་ཅན་ལ་གནོད་སེམས་འབྱུང་བར་བྱེད་ཀྱི་ཡོད་རེད་ཟེར་བ་རེད། དེ་འདྲའི་གི་སེམས་ཅན་ལ་གནོད་པ་བྱེད་མཁན་གྱི། ད་དེ་ལ་གཙོ་བོ་ཞེས་བྱ་གང་འདོད་བདག་ཅེས་པ་འདི་འཁྲུག་འགྲོ་འདུག་འདི་འདྲ་བྱས་ནས། གཙོ་བོ་དེ་མཐོང་མི་འདུག་གཙོ་བོ་ཞེས་བྱ་གང་འདོད་དང་ཟེར་ན། མུ་སྟེགས་པ་ཁ་ཤས་ཀྱིས་གཙོ་བོ་ཞེས་བྱ་གང་འདོད་དང་ཟེར་ན། མུ་སྟེགས་པ་ཁ་ཤས་ཀྱིས་གཙོ་བོ་ཟེར་མཁན་ཅིག་ཡོད་རེད། འདི་གིས་སེམས་ཅན་ལ་གནོད་པ་སྐྱེལ་གྱི་ཡོད་རེད། དེ་འདྲའི་གནོད་པ་སྐྱེལ་མཁན་གྱི་གཙོ་བོ་དེ། ད་གནོད་བྱེད་རེད། དགྲ་ཡང་རེད། རང་དབང་ཡོད་རེད་ཟེར་བ་རེད། དེ་གང་ཡིན་པ་གང་འདོད་པ་དེ་དང་། གང་འདོད་ཟེར་ན་གང་ཁས་ལེན་པ་དེ་དང་། བདག་ཅེས་བྱ་བ་བཏགས་པ་གང་ཡིན་པ་ཟེར་དུས། ཡང་མུ་སྟེགས་ཁ་ཤས་བདག་ཟེར་མཁན་ཅིག་ཡོད་རེད། འདི་གིས་སེམས་ཅན་ལ་གནོད་པ་སྐྱེལ་གྱི་ཡོད་རེད། དེ་ཁོ་གནོད་པ་བྱེད་མཁན་རང་དབང་ཡོད་མཁན་ཅིག་རེད། ཅེས་རྣམ་རྟོག་གིས་བཟོས་བཞག་གང་ཡིན་པ་དེ་དག་དེ་དག་ཉིད་ཟེར་བ་རེད། བདག་ནི་འབྱུང་བར་བྱའོ་ཞེས་ཟེར་ད། གཙོ་བོ་བདག་ནི། བདག་ནི་ཟེར། གཙོ་བོ་བདག་ནི། གཙོ་བོ་ང་རང་ནི། ཨེ་ནི་སེམས་ཅན་གཞན་ལ་གནོད་པ་བྱེད་པ་ལ་སོགས་པ་བྱ་བའི། གནོད་པ་ལ་སོགས་པའི་བྱ་བར་བྱ་བའི་ཕྱིར་དུ། འབྱུང་བར་བྱའོ། ཡོང་བར་བྱའོ། དེ་ནས་བསྐྱེད་པར་བྱའོ་སྙམ་པའི་ཆེད་དུ་བསམ་ཞིང་ཨེ་ནི་འབྱུང་བ་ཡོད་མ་རེད་ཟེར་བ་རེད། ད་ག་ནང་བཞིན་དེ་ནས་བདག་ཟེར་མཁན་དེ་ཡང་ད་ངས་སེམས་ཅན་ལ་གནོད་པ་བྱ་བར་བྱེད་པའི་ཆེད་དུ་འབྱུང་བར་བྱའོ། ཨེ་ནི་ཡོང་བར་བྱའོ། དེ་འདྲའི་ཆེད་མངགས་སུ་བསམ་ནས་ཨེ་ནི་དེ་ནས་འབྱུང་བ་དེ་འདྲའི་གང་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ། བདག་དང་གཙོ་བོ་གཉིས་ཀ་དེ་ནི་མ་སྐྱེས་པ་ཡིན་པར་ཁྱེད་རང་ཚོ་ཁས་བླངས་པ་རེད་ཟེར་བ་རེད། མ་སྐྱེས་ན་མོ་གཤམ་གྱི་བུ་ནང་བཞིན་རེད། དེ་ནི་མོ་གཤམ་གྱི་བུ་གི་རྩ་ནས་མོ་གཤམ་བུ་རྩ་ནས་བྱུང་མ་མྱོང་བ་ཡིན་དུས། ད་ང་ཡོང་ནས་སེམས་ཅན་ལ་གནོད་པར་བྱ་བ་དེ་འདྲ་བྱེད་ཀྱི་ཡིན་ད་བསམ་བསམ་གྱི་བསམ་བློ་ཡོད་མ་རེད། དེའི་ཆེད་དུ་ཡོང་བསྡད་ཀྱི་ཡོད་མ་རེད་ཟེར། མོ་གཤམ་གྱི་བུ། དཔེ་དེ་བཞིན་དུ་བདག་དང་གཙོ་བོ་དེ་ཁྱེད་རང་ཚོ་གིས་མ་སྐྱེས་པ་ཡིན་པར་ཁས་བླངས་དུས། ད་བདག་གཙོ་བོ་ང་ཉིད་ཀྱིས་གནོད་པར་བྱ་བའི་ཆེད་དུ་འབྱུང་། ཆེད་མངགས་སུ་འབྱུང་། དེ་ནི་གནོད་པ་བྱེད་ཀྱི་ཡིན་ད་བསམ་གྱི་དེ་འདྲའི་བསམ་བློ་གང་ཡོང་གི་ཡོད་མ་རེད། བྱས་ཙང་རང་དབང་ཡོད་མཁན་གྱི་གནོད་བྱེད་དེ་འདྲ་གང་མ་རེད་ཟེར་བ་རེད། མ་སྐྱེས་པ་ན་དེ་ལྟ་འདི་ཁྱབ་པ་འདྲ་བོ་འགྲོ་གི་འདུག་བ། མ་སྐྱེས་ན། གཙོ་བོ་དང་བདག་ཟེར་མཁན་ནི་དང་པོར་མ་སྐྱེས་པ་ཡིན་ན་ཟེར་བ་རེད། དེ་ནི། གཙོ་བོ་དང་བདག་ཟེར་མཁན་དེ། བདག་གཉིས་པོ་དེ་མ་སྐྱེས་པ་ཡིན་ན། མ་སྐྱེས་ན། དེ་གལ་སྲིད་གཙོ་བོ་དང་བདག་གཉིས། གཙོ་བོ་དང་བདག་གཉིས་སྐྱེས་པ་དང་མ་སྐྱེས་ཟེར་ཏེ། གཙོ་བོ་དེ་མ་སྐྱེས་པ་རེད་ཟེར། བདག་དེ་མ་སྐྱེས། གཙོ་བོ་དང་བདག་གཉིས་མ་སྐྱེས་པ་ཡིན་ན། གཙོ་བོ་དང་བདག་དེ་གཉིས་ཀྱང་མེད་པ་རེད། མ་སྐྱེས་ན་མེད་པས་ཁྱབ་ཟེར་དེ་རེད་འདུག་ན། མ་སྐྱེས་ན་དེ་ནས་གཙོ་བོ་དང་བདག་དེ་གཉིས་ཀྱང་མེད་པ་རེད། གཙོ་བོ་དང་བདག་གཉིས་མེད་པ་དུས་དེའི་ཚེ། དེ་ནས་གནོད་སེམས་སྐྱེ་བར་འདོད་པ་གང་ཡིན་པའི་བདག་དེ་ག་བ་ཡོད་རེད། གནོད་སེམས་སྐྱེ་བར་འདོད་པའི་གཙོ་བོ་དེ་གང་ཡོད། འདོད་པའི་གང་འདོད་པ་དེ། འདོད་པ་གང་ཟེར་དུས། ཨེ་ནི་མ་སྐྱེས་ན་མེད་པ་རེད། མེད་པ་དུས་དེའི་ཚེ། ད་གནོད་སེམས་ལ་སོགས་པ་སྐྱེ་བར་འདོད་པའི་ཨེ་ནི་བདག་གང་ཡིན་པ་དེ་ག་བ་ཡོད་རེད། ཡོད་མ་རེད་ཟེར་བ་རེད། ཨེ་ནི་གནོད་སེམས་སྐྱེ་བར་འདོད་པའི་གཙོ་བོ་གང་ཡིན་པ་དེ་ག་བ་ཡོད་རེད། ཡོད་མ་རེད་ཟེར་བ་རེད། འདི་གི་ད་མདོར་ན་བདག་དང་གཙོ་བོ་གཉིས་བཀག་པ་རེད་བ། བཀག་སྟངས་འདྲ་བ། བདག་དང་གཙོ་བོ་གཉིས་ཡོད་མ་རེད། ག་རེ་ཟེར་ན་མ་སྐྱེས་པ་རེད་ཟེར་བ་རེད། བདག་ཆོས་ཅན། བདག་ཆོས་ཅན་མ་གྲུབ་པར་ཐལ། མ་སྐྱེས་པའི་ཕྱིར། གཙོ་བོ་ཆོས་ཅན་མ་གྲུབ་པར་ཐལ། མ་སྐྱེས་པའི་ཕྱིར་ཟེར་ཚོ་ཆགས་འགྲོ་བ་རེད། བདག་དང་གཙོ་བོ་གཉིས་དེ་ཨེ་ནི་ཡོད་མ་རེད། ག་རེ་ཟེར་ན་རྩ་ནས་མ་སྐྱེས་པ་ཡིན་པར་ཁས་ལེན་གྱི་འདུག་ཟེར་བ་རེད། མ་སྐྱེས་པ་ཡིན་ན། དེ་ནི་མོ་གཤམ་གྱི་བུ་ནང་བཞིན་རེད་དུས། མོ་གཤམ་གྱི་བུ་ཁོ་མ་སྐྱེས་པ་ཡིན་དུས། དེ་མོ་གཤམ་བུ་གི་དེ་ནི་མོ་གཤམ་བུ་ང་དེ་ནི་གནོད་པ་ལ་སོགས་པ་བྱ་བར་བྱ་བའི་ཕྱིར་དུ་འབྱུང་བར་བྱའོ་ཞེས། ཨེ་ནི་དེའི་ཆེད་དུ་ཡོང་། འབྱུང་བར་བྱའོ་ཞེས་ཆེད་མངགས་སུ་ཡང་བསམ་བློ་གཏོང་ཡ་ཡོད་མ་རེད་ལ། ཨེ་ནི་དེའི་ཆེད་དུ་འབྱུང་བ་དེ་འདྲ་ཡོད་མ་རེད་ཟེར་བ། དཔེ་དེ་བཞིན་དུ་གཙོ་བོ་དང་བདག་གཉིས་དེ་མ་བྱུང་བ་རེད། མ་སྐྱེས་པ་ཡིན་དུས། ད་གཙོ་བོ་བདག་གཉིས་ང་གཉིས་ཀྱིས་གནོད་པ་ལ་སོགས་པ་བྱ་བར་ཆེད་དུ་འབྱུང་ཞེས་ཆེད་མངགས་སུ་བསམ་བློ་ཡང་བཏང་གི་མ་རེད་ལ། ཨེ་ནི་དེའི་ཆེད་དུ་ཡོང་བ་དེ་འདྲ་ཡོད་མ་རེད་ཟེར་བ་རེད། འདི་གིས་དེ་ནི་གཙོ་བོ་དང་བདག་ཐུན་མོང་དུ་བཀག་པ་རེད། ད་བདག་རྟག་པ་བྱེ་བྲག་ཏུ་བཀག་པ་ལ་རྩ་བའི་ས་བཅད་གཉིས། ཡང་ལོངས་སྤྱོད་བྱེད་དུ་བཀག་པ་དང་འབྲས་བུ་སྐྱེད་བྱེད་དུ་བཀག་པ། བདག་དེ་རྟག་པ་ཡིན་ན། དེ་ནི་ཡུལ་བེད་སྤྱོད་བཏང་ཐུབ་མ་རེད་ཟེར་བ་རེད། བདག་དེ་རྟག་པ་ཡིན་ན་འབྲས་བུ་སྐྱེད་ཐུབ་མ་རེད་ཞེས་པའི་དོན་དག་རེད་བ། ལོངས་སྤྱོད་བྱེད་དུ་བཀག་པ། འབྲས་བུ་སྐྱེད་བྱེད་དུ་བཀག་པ། བདག་དེ་རྟག་པ་ཡིན་ན། ཨ་ནི་ཅ་ལག་གང་ཡང་བེད་སྤྱོད་བཏང་ཐུབ། ཅ་ལག་གཞན་པ་གང་ཡང་བེད་སྤྱོད་བཏང་། ཅ་ལག་གཅིག་ད་བེད་སྤྱོད་བཏང་པ་ཡིན་རྒྱུ་ཆེ་ཤོས་ད། ཅ་ལག་གཅིག་བེད་སྤྱོད་བཏང་པ་དེ་ད་ཡིན་རྒྱུ་ཆེ་ཤོས། གཅིག་བེད་སྤྱོད་བཏང་མ་ལས་གཞན་དུ་གྱུར་པའི་ཅ་ལག་གཞན་རྩ་ནས་བེད་སྤྱོད་བཏང་ཐུབ་ཀྱི་མ་རེད་ཞེས་པ་རེད། བདག་དེ་རྟག་པ་ཡིན་ན་འབྲས་བུ་རྩ་ནས་སྐྱེ་ཐུབ་ཀྱི་མ་རེད་ཞེས་པ་རེད། དེ་འདྲ་གཉིས་ཡོད་པའི་ནང་དང་པོ་རེད། ལོངས་སྤྱོད་བྱེད་དུ་མི་རུང་བ་ཟེར་ཏེ། ཡུལ་ལ་རྟག་ཏུ་གཡེང་གྱུར་པ། འགག་པར་འགྱུར་བ་མ་ཡིན་ནོ་ཟེར་ཏེ། ད་བདག་རྟག་པ་ཡིན་ན་ཟེར་བ་རེད། དེ་ནི་ཡུལ་ལ་གཡེང་བར་གྱུར་པ་ཟེར། ཚར་གཅིག་ཅ་ལག་ཅིག་བེད་སྤྱོད་བཏང་བཞག་པ་ཡིན་ན་ཟེར་བ་རེད། དཔེར་ན་བདག་རྟག་པ་ཡིན་དུས་ཡུལ་ལ་གཡེང་བར་གྱུར་པ་ཟེར། ཡུལ་སྒྲ་ལྟ་བུ་ལ་གཡེང་བར་གྱུར་པ། བདག་རྟག་པ་ཡིན་དུས་བདག་རྟག་པ་དེ་ཡུལ་སྒྲ་ལྟ་བུ་ལ་དུས་རྟག་ཏུ་གཡེང་བར་གྱུར་པ་རེད་ཟེར་བ་རེད། ཟེར་ལ་ག་རེ་ཟེར་བ་རེད། བདག་རྟག་པ་ཡིན་དུས་ཡུལ་སྒྲ་ལྟ་བུ་ཅིག་འཛིན་ན་རྟག་ཏུ་འཛིན་པ་བསྡད་དགོས་མ་གཏོགས། འགག་པར་གྱུར་པ་ཟེར་ན། དེ་ཡང་ཡུལ་སྒྲ་འཛིན་པ་དེ་ཕར་མེད་པ་བྱས་ནས་གཟུགས་འཛིན་པ་ལྟ་བུ་ཡོང་ཡ་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གང་ལ། བདག་རྟག་པ་དེ་གིས་ད་ཅ་ལག་འདྲ་བོ་ཅིག་བེད་སྤྱོད་གཏོང་ཐུབ་ཡ་ཡོད་མ་རེད་དེ། རྟག་པ་མཐའ་བཟུང་དུ་གཅིག་བེད་སྤྱོད་གཏོང་པ་ཡིན་ན་ཡང་གཅིག་པུ་ད་ག་རང་མ་གཏོགས་གཞན་དག་རྩ་ནས་བེད་སྤྱོད་གཏོང་ཐུབ་ཀྱི་མ་རེད་ཟེར་བ་རེད། ད་ས་བཅད་གཉིས་པ། སྐྱེད་བྱེད་དུ་མི་རུང་བ་ཟེར་ཏེ། ཅི་སྟེ་བདག་དེ་རྟག་ན་ནི། ཁ་བཞིན་བྱེད་པ་མིན་པར་མངོན་ཟེར། ནམ་རྒྱུན་ང་ཚོ་བདག་དེ་རྟག་ན་ནི། བདག་དེ་ཟེར་ནས་ཆོས་ཅན། རྟག་ན་ཟེར་ནས་རྟགས། བྱེད་པ་མེད་པར་མངོན་ཟེར་ནས་སྒྲུབ་ཆོས། ཁ་བཞིན་ཟེར་ནས་དཔེ་འདིར་འགྲོ་འདུག་བ། ཅི་སྟེ་ཟེར་ནས་གལ་སྲིད་ཟེར། གལ་སྲིད་བདག་དེ་རྟག་པ་ཡིན་པར་ཁས་བླངས་ན་ཟེར་བ་རེད། ཨ་ནི་དཔེར་ན་ནམ་མཁའ་དེ་རྟག་པ་ཡིན་དུས། ཨ་ནི་འབྲས་བུ་སྐྱེད་པའི་བྱ་བ་མེད་པ་བཞིན་དུ་ཟེར་བ་རེད། ཨ་ནི་བདག་དེ་ལ་ཡང་བྱེད་པ་མེད་པར་མངོན་ཟེར་ན། འབྲས་བུ་སྐྱེད་པའི་བྱ་བ་ཡོད་མ་རེད་ཟེར་བ་རེད། ཁོ་རྟག་པ་ཡིན་དུས་གང་ལ། ནམ་མཁའ་དེ་རྟག་པ་ཡིན་དུས་འབྲས་བུ་སྐྱེད་པའི་བྱ་བ་མེད་པ་བཞིན་དུ། འབྲས་བུ་སྐྱེད་པའི་རྒྱུ་བྱེད་མི་ཐུབ་པ་བཞིན་དུ། བདག་དེ་ལ་ཡང་བདག་དེ་རྟག་པ་ཡིན་དུས་གང་ལ། འབྲས་བུ་སྐྱེད་པའི་བྱ་བ་མེད་པར་མངོན་ཟེར། འབྲས་བུ་མངོན་ཟེར་ན་ད་གསལ་པོ་རེད་ཞེས་པའི་དོན་དེ། དེ་ནི་མངོན་ཟེར་ན་མངོན་སུམ་གྱི་མངོན་དེ་རེད་བ། དེ་གསལ་པོ་ཞེ་དྲག་རེད་ཟེར་བ། དེ་ནི་བདག་དེ་རྟག་པ་ཡིན་ན། འབྲས་བུ་སྐྱེད་པའི་བྱ་བ་བྱེད་པ་མེད་པ། འབྲས་བུ་སྐྱེད་པའི་ནུས་པ་མེད་པ། འབྲས་བུའི་རྒྱུ་བྱེད་ཐུབ་ཡས་ཀྱི་ནུས་པ་མེད་པ་དེ། མངོན་སུམ་ཧ་ཅང་གསལ་པོ་རེད་དེ། ལྐོག་གྱུར་རུ་ཁས་མ་རེད། ཧ་ཅང་གསལ་པོ་རེད་ཞེས་པའི་དོན་དག་རེད། ཡིན་ནའི་ད་ཡང་ཁོས་བསམ་དགོས། འོ་ད་བདག་དེ་རྟག་པ་དེ་རེད། ཡིན་ན་ཡང་རྐྱེན་མི་རྟག་པ་དང་འཕྲད་འགྲོ་དུས་གང་ལ་བདག་གིས་འབྲས་བུ་སྐྱེད་པའི་བྱ་བ་བྱེད་ཀྱི་རེད་ཟེར་བ་ཡིན་ན་ཟེར་བ་རེད། དེ་ཡང་ཁག་པོ་རེད་ཟེར་བ་རེད། དེ་ནི་བདག་རྟག་པ་དང་རྐྱེན་མི་རྟག་པ་རྣམས། རྐྱེན་མི་རྟག་པ་གཞན་རྣམས་དང་འཕྲད་པ་ཡིན་ན་ཡང་། དེ་འགྱུར་བ་ཡོད་ར་འགྱུར་བ་མེད་པ་རེད་ཟེར་བ་རེད། འོ་འགྱུར་བ་ཡོད་ན་ནི་དེ་ནི་ཁོ་བདག་རྟག་པ་མ་རེད། བདག་མི་རྟག་པ་ཆགས་འགྲོ། རྐྱེན་གྱི་དབང་ལ་ཤོར་འགྲོ་གི་ཡོད་རེད། གལ་སྲིད་བདག་དེ་བདག་རྟག་པ་དེ་རྐྱེན་མི་རྟག་པ་དང་འཕྲད་པའི་སྐབས་སུ་ཡང་འགྱུར་བ་རྩ་ནས་མེད་པ་ཡིན་ན་ཅི་བྱར་ཡོད་ཡོད་ཟེར། རྐྱེན་ཁོས་ཀྱི་ཁོ་ལ་ག་རེ་ཕན་ཐོགས་ཀྱི་རེད་ཟེར། ཕན་ཐོགས་ཀྱི་མ་རེད་ཟེར་བ་རེད། བྱེད་པའི་ཚེ་ཡང་སྔོན་བཞིན་ན། བྱེད་པས་དེ་ལ་ཅི་ཞིག་བྱ། དེ་ཡི་བྱེད་པ་འདི་ཡིན་ཞེས། འབྲེལ་བར་གྱུར་པ་མ་ཡིན་ནོ་ཟེར་དུས། ད་རྐྱེན་དེ་གིས་བདག་ལ་ཕན་ཐོགས་པའི་ལས་ཀ་བྱེད་པའི་སྐབས་སུ་ཟེར་བ་རེད། བདག་དེ་སྔོན་བཞིན་དུ་མ་གྱུར་པར་བསྡད་བསྡད་པ་ཡིན་ན། རྐྱེན་དེ་གིས་ཕན་ཐོགས་པའི་ལས་ཀ་བྱས་ནས་བདག་དེ་ལ་སྔར་མེད་པའི་འགྱུར་བ་གསར་བ་ཅི་ཞིག་བྱས་ཏེ་ཅུང་ཟད་ཡང་བྱས་ཡོད་མ་རེད་ཟེར་བ་རེད། སྔར་རྐྱེན་མ་འཕྲད་པའི་གནས་སྐབས་སུ་ལས་ཀ་མེད་པ་བཞིན་དུ་རྐྱེན་འཕྲད་ན་ཡང་དེ་ནི་ལས་ཀ་མེད་པར་བསྡད་ཐག་བསྡད་ཀྱི་རེད་ཟེར་བ་རེད། བྱས་ཙང་ཨ་ནི་དེ་ནི་བདག་དེ་ཡིས་ཕན་འདོགས་པར་བྱེད་པ་པོ་དེ་ནི་རྐྱེན་འདི་ཡིན་ཞེས། དེ་ནི་བདག་དང་རྐྱེན་གཉིས་བར་ལ་ཕན་འདོགས་བྱ་འདོགས་བྱེད་ཀྱི་འབྲེལ་བར་གྱུར་པ་ནི་གང་ཞིག་ཡོད་དེ་ཅུང་ཟད་ཀྱང་ཡོད་མ་རེད་ཟེར་བ་རེད། འོ་འདི་གིས་ད་རང་དབང་ཡོད་མཁན་གྱི་གནོད་བྱེད་དེ་རང་དབང་ཡོད་མཁན་གྱི་དགྲ་དེ་བཀག་པ་རེད། ད་དོན་བསྡུ་བ་ཟེར་ནས་ས་བཅད་གསུམ་པ་འདི་ལ་ས་བཅད་གསུམ་འདུག་བ། གནོད་བྱེད་ལ་རང་དབང་མེད་པས་ཁྲོ་བའི་ཡུལ་དུ་མི་རིགས་པ། རང་དབང་ཡོད་པའི་གནོད་བྱེད་དགག་པ། དོན་བསྡུ་བ་གསུམ་ཡོད་ས་གསུམ་བཅད་གསུམ་པ། དེ་ལྟར་ཐམས་ཅད་གཞན་གྱི་དབང་། དེ་ཡི་དབང་གིས་དེ་དབང་མེད། དེ་ལྟར་ཤེས་ནས་སྤྲུལ་འདོད་པས། དངོས་པོ་ཀུན་ལ་ཁྲོ་མི་འགྱུར་རོ། གོང་དུ་བཤད་པ་དེ་ལྟར་ད། གནོད་པ་དང་སྡུག་བསྔལ་ཐམས་ཅད་གཞན་གྱི་དབང་། རྐྱེན་གཞན་གྱི་དབང་གིས་རང་དབང་མེད་པར་བྱུང་བ་རེད་ཟེར་བ་རེད། དེའི་དབང་གིས་དེ་དབང་མེད་ཟེར་ན་ད། རྐྱེན་རྣམས་ཀྱང་། ད། སྡུག་བསྔལ་དང་གནོད་པ་ལ་སོགས་རང་དབང་མེད་པར་འབྱུང་བཅུག་མཁན་གྱི་རྐྱེན་རྣམས་ཀྱང་ཡང་ཁོ་རང་གི་རྐྱེན་སྔ་མ་དེའི་དབང་གིས། རྐྱེན་སྔ་མ་དེའི་དབང་གིས་རང་དབང་མེད་པར་དེ་ནི་རྐྱེན་དེ་ཚོ་བྱུང་བས། དེ་ནི་རྐྱེན་དེ་ཚོ་ལ་ཡང་རང་དབང་གང་ཡང་མེད་པ་རེད་ཟེར། ད། འདོད་ཆགས་ལ་སོགས་པའི་ཉོན་མོངས། དེ་ནས་རྒྱུག་པ་གཞུས་པ་ལ་སོགས་གནོད་པ་ཐམས་ཅད་ཀྱི་རང་དབང་མེད་པར་རྐྱེན་གྱི་སྟོབས་ལས་བྱུང་བ། རྐྱེན་ཁོ་ཡང་རྐྱེན་གཞན་དག་གི་སྟོབས་ལས་རང་དབང་མེད་པར་བྱུང་བ་ཡིན་པ་དེ་ལྟར་ཤེས་ན། དེ་ལྟར་ཤེས་ནས་སོ། དེ་ལྟར་ཤེས་ནས་ད་ཐམས་ཅད་ རང་དབང་མེད་པར་དོན་ལ་ཡང་མ་གྲུབ་མཁན། ཡོད་ནས་ཡོད་བསྡད་མཁན་དེ་ནི་ཡོད་རེད། ཡོད་པ་ཡོད་ནས་ཡོད་བསྡད་མཁན་དེ་ཚོ་ལ་རང་དབང་མེད་པ་རེད། བྱས་ཙང་ཐམས་ཅད་སྤྲུལ་པ་ལྟ་བུའི་ཤེས་ནས་སྤྲུལ་པ་ལྟ་བུའི་དངོས་ཀུན་ལ་ཟེར་ན། དེ་རེད་བ། དེ་ལྟར་ཤེས་ནས་ཟེར་དུས། འདོད་ཆགས་ལ་སོགས་པའི་ཉོན་མོངས། འཇུག་པ་བཞི་པོ་ལ་སོགས་པའི་སྡུག་བསྔལ་ཐམས་ཅད་ལ་རང་དབང་མེད་པ་རྐྱེན་གྱི་སྟོབས་ལས་བྱུང་། རྐྱེན་དེ་ཚོ་ཡང་རྐྱེན་གཞན་རྐྱེན་སྔ་མ་གཞན་གྱི་སྟོབས་ལས་རང་དབང་མེད་པར་བྱུང་བ་ཡིན་པར་དེ་ལྟར་ཤེས་ནས། དེ་ནས་སྤྲུལ་པ་ལྟ་བུ། སྒྱུ་མ་ལྟ་བུའི་དངོས་པོ་ཀུན་ལ་ཁྲོ་མི་འགྱུར། དངོས་པོ་ཐམས་ཅད་སྤྲུལ་པ་ལྟ་བུ་རེད། དངོས་པོ་ཐམས་ཅད་སྒྱུ་མ་ལྟ་བུ་རེད། དངོས་པོ་ཐམས་ཅད་ཆུ་ནང་གི་ཟླ་བ་ལྟ་བུ་ཡིན་དུས་དེ་ནི་དེ་ལ་ཁྲོ་བར་མི་འགྱུར་ཟེར་བ་རེད། འདི་གི་ད་ས་བཅད་དང་པོ་དེ་བཤད་སོང་བ་རེད་བ། དེ་ནས་གནོད་བྱེད་ལ་ཁྲོ་བ་ཟློག་པ་ཟེར་དེ་རེད། ད་གནོད་བྱེད་ལ་ཁྲོ་བ་ཟློག་པ་ཟེར་དེ། གནོད་བྱེད་ལ་ཁྲོ་བ་ཟློག་པ། ད་གཉིས་པ་དེ་ལ་མི་རིགས་པ་སྤོང་བ། ད་འདིའི་སྐབས་སུ་དོགས་པ་ཅིག་འདི་ཁོ་ཚོའི་དོགས་པ་འདི་སླེབས་ཡོང་གི་འདུག་ད་ཚིག་རྐང་དང་པོ་གཉིས་ཀྱི་དོགས་པ་དེ། ཚིག་རྐང་གཉིས་ཀྱི་དོགས་པ་དེ་ཤེས་དགོས་རེད། དེ་ནས་དེ་ལ་མི་རིགས་པ་སྤོང་བ་ཟེར་དུས་ཁོ་གིས་ལབ་ཀྱི་ཡོད་རེད། ད་ཁྱེད་རང་གིས་ད་ལྟ་ལབ་སོང་། དངོས་པོ་ཐམས་ཅད་དཔེར་ན་གནོད་པ་བྱེད་མཁན་གྱི་དགྲ། གནོད་པ་བྱེད་སའི་གི་དགེ་སློང་ལྟ་བུ་གཉིས་ཀ་དེ་ནས་སྤྲུལ་པ་ནང་བཞིན་ཡིན། མེ་ལོང་གི་ནང་གི་གཟུགས་བརྙན་ནང་བཞིན། ཆུའི་ནང་གི་ཟླ་བ་ནང་བཞིན་ཡིན། རྨི་ལམ་གྱི་གླང་ཆེན་ནང་བཞིན་ཡིན། ཨ་ནི་བདེན་པར་མེད་ཅེས་བཤད་སོང་ཟེར་བཤད་པ་ཡིན་ན། ད་ཨ་ནི་བཟོད་པ་གང་གིས་ཁོང་ཁྲོ་གང་ཞིག་བཟློག་བྱ། ད་བཟོད་པ་ཡང་སྒྱུ་མ། ཁོང་ཁྲོ་ཡང་སྒྱུ་མ་ལྟ་བུ་རེད་དེ། དེ་ནི་བཟོད་པ་གང་གིས་ཁོང་ཁྲོ་གང་ཞིག་བཟློག་བཟོད་པ་གང་གིས་ཁོང་ཁྲོ་གང་ཞིག་སྤོང་། ཁོང་ཁྲོ་ཟློག་པ་ཡང་རིགས་པ་མིན། བཟོད་པ་ལ་ཐམས་ཅད་སྤྲུལ་པ་ནང་བཞིན་ཡིན། ཐམས་ཅད་སྒྱུ་མ་ནང་བཞིན་ཡིན། ཐམས་ཅད་ཆུ་ནང་གི་ཟླ་བ་ནང་བཞིན་ཡིན་ན། ཨ་ནི་བཟོད་པ་ལ་བརྟེན་ནས་ཁོང་ཁྲོ་ཟློག་པ་དེའང་རིགས་པ་མ་ཡིན། བཟོད་པ་ལ་བརྟེན་ནས་ཁོང་ཁྲོ་སྤོང་བ་དེའང་རིགས་པ་དང་མཐུན་གྱི་མི་འདུག་ཞེས་ཟེར་བྱུང་ན་ཟེར་བ་རེད། དེའི་ལན་ལ་འདི་རེད། དེ་ལ་བརྟེན་ནས་སྡུག་བསྔལ་རྣམས་རྒྱུན་ཆད་འབྱུང་བར། རྒྱུན་ཆད་འགྱུར་འདོད་མི་རིགས་མེད་ཟེར་བ་ད་དེ་རེད། དོན་དམ་དུ་བསམ་བློ་བཏང་པ་ཡིན་ན་ཟེར་བ་རེད། དོན་དམ་གནས་ཚུལ་ལ་བསམ་བློ་བཏང་པ་ཡིན་ན། འཁོར་གསུམ་ཆ་མ་གྲུབ་པ་རེད། གནོད་པ་བྱེད་ས་གནོད་པ་བྱེད་མཁན། ཨ་ནི་གནོད་པ་གསུམ་ཆར་མ་གྲུབ་པ་སྟོང་པ་ཉིད་རེད་དེ་བ་རེད། བྱས་ཙང་དེའི་སྐབས་སུ་ཨ་ནི་བཟོད་པ་བསྒོམས་ནས་ཁོང་ཁྲོ་སྤོང་བ་གི་དེ་འདྲའི་ལས་ཀ་གི་རྣམ་གཞག་གང་ཡང་ཡོད་མ་རེད་ཟེར་བ་རེད། ཡིན་ནའི་ཀུན་རྫོབ་མ་བརྟགས་མ་དཔྱད་པའི་སྐབས་སུ་ཨ་ནི་བཟོད་པ་བསྒོམས་པ་དེ་ལ་བརྟེན་ནས་སྡུག་བསྔལ་རྣམས་རྒྱུན་ཆད་པར་གྱུར་པ། བཟོད་པ་བསྒོམས་པ་དེ་ལ་བརྟེན་ནས་ཁྲོ་བ་རྒྱུན་ཆད། ཁྲོ་བ་རྒྱུན་ཆད་པ་དེ་ལ་བརྟེན་ནས་སྡུག་བསྔལ་རྣམས་རྒྱུན་ཆད་པ། སྡུག་བསྔལ་མེད་པར་གྱུར་པ་དེ་འདྲ་ཡོད་རེད། བྱས་ཙང་དེ་འདྲའི་གནས་ཚུལ་འདྲ་བོ་དེ་མི་རིགས་པ་མེད། མ་འོས་པ་གང་ཡང་དེ་འདྲའི་གནས་ཚུལ་དེ་ཐམས་ཅད་སྤྲུལ་པ་ལྟ་བུ་ཡིན་ན་ཡང་ཟེར་བ་རེད། བཟོད་པ་སྒོམ་མཁན་ཡང་དེ་ནི་སྤྲུལ་པ་ལྟ་བུ། བཟོད་པ་སྒོམ་ས་ཡང་སྤྲུལ་པ་ལྟ་བུ། བཟོད་པ་ཡང་སྤྲུལ་པ་ལྟ་བུ་ཡིན་ན་ཡང་། ཨ་ནི་སྡུག་བསྔལ་བཟོད་པ་སྒོམ་པ་ལ་བརྟེན་ནས་ཁོང་ཁྲོ་རྒྱུན་ཆད། ཁོང་ཁྲོ་ལ་བརྟེན་ནས་སྡུག་བསྔལ་རྒྱུན་ཆད་པ་དང་མི་རིགས་པ་མེད། མ་འོས་པ་གང་ཡང་ཡོད་མ་རེད། དེ་འགྲིག་དེ་ཡོད་རེད་ཞེས་པ་རེད། ད་སྐབས་དོན་བསྡུ་བ་རེད་བ། འདི་ས་བཅད་གོང་གི་ས་བཅད་རེད། ད་ལྟ་དེ་ས་བཅད་འཕྲོས་ཡོང་དུས་གོང་ལ། ད་ལྟ་འདིའི་ཀ་བརྟེན་ནས་བཤད་གཉིས་དང་བཤད་པ་ལ་རྩ་བའི་ས་བཅད་གཉིས་འདུག་བ། དེ་རེད་བ། གནོད་བྱེད་ལ་ཁྲོ་བ་ཟློག་པ་དང་། དེ་ལ། གནོད་བྱེད་ལ་ཁྲོ་བ་ཟློག་པ་དང་། དེ་ལ་གནོད་བྱེད་ལ་ཁྲོ་བ་ཟློག་པ་དང་། དེ་རེད་བ། ས་བཅད་དང་པོ་ལ་དཔེར་ན་བརྟེན་བཤད་གཉིས་ཡོད་པ་ནས་བཤད་པ་ལ་དེ་འདུག་བ། ཁྲོ་བའི་ཡུལ་སྤྱིར་བསྟན་པ་དང་དེ་ལ་ཁྲོ་བ་ཟློག་པ་གཉིས་ཡོད་པ། དེ་ལ་ཁྲོ་བ་ཟློག་པ་ལ་རྩ་བའི་ས་བཅད་གསུམ་འདུག་བ། ས་བཅད་གསུམ་ཡོད་པའི་ནང་ནས་ད་གསུམ་པ་དེ་རེད། དེ་རེད། ས་བཅད་གསུམ་ནང་ལ་གཅིག་དེ་རེད་བ། ག་སོ་རེད། དང་པོ་དེ་དེ་ནི་གནོད་བྱེད་ལ་རང་དབང་མེད་པས་ཁྲོ་བའི་ཡུལ་དུ་མི་རིགས་པ། གཉིས་པ་དེ་རང་དབང་ཅན་གྱི་གནོད་བྱེད་དགག་པ། དེ་ནི་དོན་སྐབས་དོན་བསྡུ་བ་ཟེར། ད་སྐབས་དོན་བསྡུ་དགོས་དོན་བསྡུ་བ་དེ། དེ་བས་དགྲ་མི་མཛའ་ཡང་རུང་། མི་རིགས་བྱེད་པར་མཐོང་གྱུར་ན། དེ་འདྲའི་རྐྱེན་ལས་གྱུར་ཏོ་ཞེས། དེ་ལྟར་གསུངས་ཏེ་བདེ་བར་མནོས། གོང་དུ་བཤད་པ་དེ་འདྲ་བས། གོང་དུ་བཤད་པ་དེ་བས་ན། གོང་དུ་བཤད་པ་གོང་དུ་རྒྱ་ཆེར་བཤད་པ་དེ་ནི་གོང་དུ་རྒྱ་ཆེར་བཤད་ཟིན་པ་དེ་བས་ན་དེ་འདྲ་ཡིན་ཙང་། དགྲ་གིས་མི་རིགས་པ་གནོད་པ། དགྲ་གིས་ཨ་ནི་མི་རིགས་པ་གནོད་པ་བྱེད་པ་མཐོང་བ་ཡིན་ན་ཡང་རེད་ཟེར་བ་རེད། ཡང་ན་མཛའ་ཟེར་དང་གྲོགས་པོས་ཀྱིས་མི་རིགས་པ་གནོད་པ་དེ་འདྲའི་གནོད་པ་བྱེད་པ་དེ་མཐོང་བ་གྱུར་ན་ཡང་རེད་ཟེར་བ་རེད། མདོར་ན། དགྲ་གིས་རང་ལ་གནོད་པ་སྐྱེལ་གྱི་ཡོད་ནའི་རེད། གྲོགས་པོས་རང་ལ་གནོད་པ་སྐྱེལ་གྱི་ཡོད་ནའི་རེད། དགྲ་གིས་མི་རིགས་པ་མ་འོས་པའི་ལས་ཀ་དེ་འདྲ་བྱེད་པ། རང་གི་གྲོགས་པོས་མི་རིགས་མ་འོས་པའི་ལས་ཀ་དེ་འདྲ་བྱེད་པ་མཐོང་བར་གྱུར་པ་ཡིན་ན་ཟེར་བ། དཔེར་ན། དགྲ་གིས་མི་རིགས་པའི་ལས་ཀ་བྱེད་པ། སྲོག་གཅོད་པ་ལ་ལྟ་བུ་བྱེད་པ། མི་རིགས་པ་ཟེར་ན་མ་འོས་པ་ཟེར་བ། དགྲ་གིས་བྱེད་མི་རིགས་པ་བྱེད་མ་འོས་པའི་ལས་ཀ་དཔེར་ན་སྲོག་གཅོད་པ་ལ་སོགས་ལས་ཀ་བྱེད་པ་རང་གིས་མཐོང་བར་གྱུར་པ་ཡིན་ན་ཟེར་བ། ཡང་ན་རང་གི་གྲོགས་པོས་ཀྱང་བྱེད་མི་རིགས་པ་བྱེད་མ་འོས་པའི་ལས་ཀ་ཡང་ན་སྲོག་གཅོད་པ་ལ་སོགས་བྱེད་པ་མཐོང་བར་གྱུར་པ་ཡིན་ན་ཟེར་བ་རེད། བསམ་བློ་ག་འདྲ་བཏང་དགོས་རེད་ཟེར་ན། འདི་འདྲ་བའི་ལས་ཀ་ཐམས་ཅད་ཨ་ནི་གྲོགས་པོ་དང་དགྲ་གཉིས་ཀ་ཁོ་རང་ལ་རང་དབང་གང་ཡང་ཡོད་མ་རེད། ཨ་ནི་རྐྱེན་གྱི་སྟོབས་ལས་མི་རིགས་པའི་ལས་ཀ་དེར་མ་བྱས་རང་བྱས་ཐུག་པར་གྱུར་པ་རེད་ཅེས་དེ་འདྲ་བསམ་བློ་བཏང་ནས་ཟེར་བ་རེད། བདེ་བར་མནོས་ཟེར་ན་དེ་རང་གི་སེམས་དེ་དེ་ནི་སྐྱིད་པོ་བྱས་ནས་ཡོང་ཡས་ཀྱི་ཐབས་ཤེས་འདྲ་བོ་དེ་བྱེད་དགོས་མ་གཏོགས་སེམས་འཁྲུག་བཅུག་རྒྱུ་ཡོད་མ་རེད་ཟེར་བ་རེད། གང་ཡིན་ཟེར་ན་གལ་ཏེ་རང་གིས་བསྒྲུབས་གྱུར་ན་རང་དབང་མེད་པ་ཏན་ཏན་རག་དེ་ཡོད་རེད་ཟེར། གལ་ཏེ་རང་གིས་བསྒྲུབས་གྱུར་ན་ཟེར། རང་གིས་བསྒྲུབས་པ་ཟེར། རང་གིས་ཟེར་ན་འདོད་པ་ཙམ་གྱིས་ཟེར་བ་རེད། རྒྱུ་མེད་པ་འདོད་པ་ཙམ་གྱིས། རང་གིས་ཟེར་ན་ཨ་ནི་རྒྱུ་མེད་པ་རང་རང་གི་འདོད་པ་ཙམ་གྱིས། རང་རང་གི་སེམས་ཀྱི་བསམ་པ་ཙམ་གྱིས་འབྲས་བུ་དེ་འགྲུབ་པར་གྱུར་པ་ཡིན་ན། ཨ་ནི་བསམ་པ་ཙམ་གྱིས་འབྲས་བུ་འགྲུབ་དགོས་ན་ད་དེ་ནི་སེམས་ཅན་འགའ་ཡང་རང་ལ་སྡུག་བསྔལ་མི་འདོད་པས། སེམས་ཅན་ཐམས་ཅད་ང་ལ་སྡུག་བསྔལ་མེད་དགོས། ང་ལ་དཀའ་ངལ་མེད་དགོས་བསམ་གྱི་ཡོད་རེད། བྱས་ཙང་བསམ་པའི་དོན་འགྲུབ་དགོས་ཡོད་ན་ལུས་ཅན་འདི་དག་ཐམས་ཅད་ཀྱང་། སེམས་ཅན་འདི་ཚོ་ཐམས་ཅད་སུ་ལ་ཡང་སྡུག་བསྔལ་འབྱུང་བར་མི་འགྱུར་ཟེར། སྡུག་བསྔལ་ཡོང་གི་མ་ཡོང་བ་ཆགས་འགྲོ་གི་རེད་ཟེར། ཡིན་ན་ཡང་སེམས་ཅན་ལ་སྡུག་བསྔལ་མི་དགོས་བསམ་གྱི་ཡོད་རེད་དེ། སྡུག་བསྔལ་སླེབས་བསྡད་ཀྱི་ཡོད་རེད། དེ་སྡུག་བསྔལ་དེ་སེམས་ཅན་ཁོ་ལ་རང་དབང་མེད་པར་བྱུང་སོང་བ་རེད། ག་རེ་ཟེར་ན། སྡུག་བསྔལ་བཟོ་མཁན་དེ་ཉོན་མོངས་རེད། ཉོན་མོངས་ཀྱིས་རང་དབང་མེད་པར་སྡུག་བསྔལ་བཟོས་པ་རེད། ཉོན་མོངས་ཁོ་ཡང་རང་དབང་མེད་པར་ཡང་རྐྱེན་སྔ་མ་གཞན་གྱིས་བྱུང་བ་རེད། བྱས་ཙང་དེ་འདྲ་ཡིན་དུས་ག་ལ་ཨ་ནི་དེ་ཚོ་ལ་བསམ་བློ་བཏང་ནས་ཡང་ཨ་ནི་དེ་ཚོ་བསམ་བློ་བཏང་བ་དེ་ཡང་ད་ཀུན་རྫོབ་ཀྱི་ཆོས་ཀྱི་གནས་ཚུལ་ལ་བསམ་བློ་བཏང་བ་རེད། འོ་དེ་འདྲ་ཡིན་དུས་དེ་ནི་བཟོད་པ་སྒོམ་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ལགས་སོ། དེ་ནི་བཟོད་པ་ཡིན་ན་གསུངས་ཤིག།